ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་ཁྱེད་ལ་ཕྱག་འཚལ། ཐམས་ཅད་ཁྱེད་ལ་ཕྱག་འཚལ། ཐམས་ཅད་ཁྱེད་ལ་ཕྱག་འཚལ་ལོ། ད་དང་པོ། ག་རེ་ཟ། རྒྱུ་བ། ད་ཚིགས་བཅད་གསུམ་པ་དེ་ད་ངས་དེ་རིང་གི་ནང་དེ་ཞུ་རྒྱག་དགོས་འདུག་ད་ལགས་སོ། ད་ཚིགས་བཅད་གསུམ་པ་དེ་ག་རེ་ཆགས་འདུག་རེད་ཟེར་ན། ཚིགས་བཅད་གསུམ་པ་དེ། ཁ་སང་ངས་ཞུས་པ་ཡིན་པ། ཨ་ནི་བློ་སྦྱོང་ཚིག་བརྒྱད་ནང་ཚིག་ཤོ་ལོ་ཀ་བརྒྱད་ཡོད་རེད། བརྒྱད་དེ་ནང་ནས་གཙོ་བོ་ད་རང་གཅེས་འཛིན། རང་གཅེས་འཛིན་ཁོ་རང་ལ་དངོས་སུ་དེ་གའི་ག་རེ་ཟེར་དགོས་རེད། ད་གཉེན་པོ་བྱས་ནས་བཀག་ས་གི་དེ་ནས་ཚིགས་བཅད་དེ་ལ་ཤོ་ལོ་ཀ་གཅིག་མ་གཏོགས་གཅིག་མིན་གྱི་རེད་ད། ད་འདི་ཚིགས་བཅད་དེ་ཚིགས་བཅད་གསུམ་པ་དེ་ལ་ཤོ་ལོ་ཀ་གསུམ་པ་དེ་ལ་གལ་སྲིད་མིང་ཅིག་བཏགས་པ་ཡིན་ན། འདི་ལ་མིང་ག་རེ་བཏགས་དགོས་རེད། འདི་ས་བཅད་དེ་ལ་མིང་ག་རེ་བཏགས་དགོས་རེད་ཟེར་ན། རེད་བ། ཨ་ནི་གཞན་གཅེས་འཛིན་གྱི་གེགས་དང་རེད་བ། ཉོན་མོངས་མངོན་གྱུར་བ། མགོ་མནན་པ། ད་རྩེ་ཐག་བཀག་པ་ཟེར་དེ་མ་ཡོང་ན་ཡང་མགོ་མནན་པ། གཞན་གཅེས་འཛིན་སྐྱེ་བའི་གེགས། རེད་བ། ད་ཉོན་མོངས་མངོན་གྱུར་བ་མགོ་མནན་པ་དེ་རེད་ད། ད་ལྟ་དེ་ས་བོན་སྤོང་གི་ཞེས་པ་ཡིན་པ་རེད། ད་དེ་ཚིགས་བཅད་དེ་ག་འདྲ་རེད་ཟེར་ན། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། རྩེ་ཐག་འདི་ནི་བཟློག་པར་ཤོག་གསུངས་པ་རེད། ད་དེ་རེད། ད་འདི་དོན་དག་དེ་ག་རེ་རེད་ཟེར་ན། ད་དང་པོ་འདི་འདྲ་རེད། ཚིགས་བཅད་དང་པོའི་ནང་ལ་དེ་ཟེར་འདུག་སྤྱོད་ལམ་ཀུན་ཏུ་ཟེར་འདུག་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་ཟེར་དུས་སྐབས་ལ་ད། སྤྱོད་ལམ་ཀུན་ཟེར་ཡ་དེ་སྤྱོད་ལམ་དེ་ལ་རྒྱག་སྟངས་མི་འདྲ་བ་གཉིས་ཡོད་རེད། རྒྱག་སྟངས་གཅིག་ལ་ག་རེ་ཡོད་རེད་ཟེར་ན། འགྲེང་འཆག་ཉལ་འདུག་གི་སྤྱོད་ལམ་ཞེས་པ་དེ་རེད། ད་འགྲེང་འཆག་ཉལ་འདུག་ཟེར་ན་ཏོག་ཙམ་གོ་བདེ་པོ་འདུག་འགྲོ་འཆག་ཉལ་འདུག་ཟེར་ན་མ་འགྲིག་པ་ཡོད་མ་རེད། ད་དེ་ལ་འགྲེལ་བཤད་མང་པོ་ཞིག་རྒྱག་དགོས་མ་རེད་ད་དེ། འགྲེང་འཆག་ཉལ་འདུག་ཟེར་དུས་སྐབས་ལ་འགྲེང་ཟེར་དུས་ཡར་ལངས་པ་དེ་རེད། དེ་གི་ལྡོག་ཕྱོགས་དེ་མར་ཉལ་བ་དེ་རེད། གཉིས་ཆགས་སོང་ཨ། འཆག་ཟེར་དུས་འགྲོ་བ་དེ་རེད། དེའི་ལྡོག་ཕྱོགས་དེ་འདུག་པ་དེ་རེད། དེ་འདྲ་ཡིན་ཙང་ནི། ང་རང་ཚོ་ནམ་རྒྱུན་འཇིག་རྟེན་གྱི་བྱ་བ་གང་ཅི་ཞིག་ཡིན་ན་ཡང་སྤྱོད་ལམ་དེ་བཞི་པོ་གང་རུང་ནང་མ་ཚུད་པ་ཅིག་ཡོད་མ་རེད་པ། ལུས་ཀྱི་སྤྱོད་ལམ། ཡང་མིན་ན་ཡར་ལངས་བསྡད་ཡོད་རེད། ཡང་མིན་ན་མར་ཉལ་བསྡད་ཡོད་རེད། ཡང་མིན་ན་འགྲོ་བསྡད་ཡོད་རེད། ཡང་མིན་ན་བསྡད་བསྡད་ཡོད་རེད། ད་དེ་འདྲའི་གི་དེ་ནི་པའི་སྤྱོད་ལམ་ཀུན་ཏུ། ཨ་ནི་གཙོ་བོ་དེ་ག་རེ་ཟེར་དགོས་རེད། རང་རྒྱུད་ལ་རྟོག་ཅིང་། རང་རྒྱུད་ལ་རྟོག་ཅིང་། རང་རྒྱུད་ལ་རྟོག་ཅིང་ཟེར་དེ་ག་རེ་གསུང་གི་ཡོད་རེད་ཟེར་ན། རང་རྒྱུད་ལ་རྟོག་ཅིང་ཟེར་དེ་ག་ལ། གཙོ་བོ་དེ་སོ་སོ་རང་ལ་ཚུར་བརྟག་དཔྱད་བཏང་དགོས་རེད་ཟེར་གསུངས་པ་རེད་བ། དེ་སྤྱོད་ལམ་ཀུན་ཏུ་ཟེར་རྒྱག་སྟངས་གཅིག་དེ་རེད་སོང་ཨ། ད་རྒྱག་སྟངས་གཞན་པ་གཅིག་དེ་ག་རེ་ཡོད་ཟེར་ན། སྤྱོད་ལམ་ཀུན་ཏུ་ཟེར་ཡ་དེ་རྒྱག་སྟངས་གཞན་པ་གཅིག་དེ་ལ། ལུས་ངག་ཡིད་གསུམ་གྱི་སྤྱོད་ལམ། ལུས་ཀྱི་སྤྱོད་ལམ་ཡིན་ན་འདྲ། ངག་གི་སྤྱོད་ལམ་ཡིན་ན་འདྲ། ཨ་ནི་ག་རེ་ཟེར། ཡིད་ཀྱི་སྤྱོད་ལམ་དེ་ཏོག་ཙམ་རྒྱ་ཆེ་བ་རེད་བ། ད་ང་ཚོ་ག་རེ་ཟེར་དགོས་རེད། ད་རིང་འདི་བྱང་ཆུབ་སེམས་སྦྱོང་གི་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཉམས་ལེན་གྱི་སྐད་ཆ་བཤད་དུས་སྐབས་ལ། ཨ་ནི་སྤྱོད་ལམ་ཀུན་ཏུ་ཟེར་ཡ་གི་སྤྱོད་ལམ་དེ། ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ལ་སྦྱར་ན་ཏོག་ཙམ་མཚུངས་པ་འདུག་བསམ་གྱི་འདུག་ད་ལུས་ཀྱི་སྤྱོད་ལམ་ཟེར་དུས་སྐབས་ལ་ད་གིན་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཡོངས་རྫོགས་དེ་ལུས་ཀྱི་སྤྱོད་ལམ་ལ་ཚུད་བསྡད་ཡོད་རེད་ད། ད་ངག་གི་སྤྱོད་ལམ་ཟེར་དུས་སྐབས་ལ་ངག་གི་སྐད་ཆ་སྨྲ་དེ་རེད། ཡིད་ཀྱི་སྤྱོད་ལམ་ཟེར་དུས་སྐབས་ལ་ནམ་རྒྱུན་རྟག་ཏུ་ཁྱོད་རང་གི་བསམ་བློ་བཏང་བསྡད་པའི་གནད་འགག་དེ་རེད། དེ་འདྲ་ཡིན་ཙང་ནི། ལུས་ཀྱི་སྤྱོད་ལམ་སྐབས་ལ་ཡིན་ན་འདྲ། ངག་གི་སྤྱོད་ལམ་ངག་གི་སྐད་ཆ་བཤད་ནས་གཏམ་སྨྲ་བའི་སྐབས་ལ་ཡིན་ན་འདྲ། ནམ་རྒྱུན་རྒྱུན་ལྡན་གྱི་སེམས་ཀྱི་ཐོག་ནས་ཀྱི་བྱ་བ་འདྲ་མི་འདྲ་ལ་བསམ་བློ་འཁོར་དུས་ཡིན་ན་འདྲ། དེ་དུས་སྐབས་ལ་ག་རེ་རེད་ཟེར་ན། སོ་སོ་རང་གི་རྒྱུད་ལ་རྟོག་དཔྱོད་ཡག་པོ་བྱེད་དགོས་རེད་གསུངས་པ་རེད། ཚིག་དང་པོ་དེ་རེད། དེ་ཟེར་དུས་ད་ངས་འདི་ཞུ་དགོས་པ་རེད་ད། སྤྱིར་བཏང་གི་སྤྱོད་ལམ་ཀུན་ཏུ་ཟེར་ཡ་དེ་ལ་རྒྱག་སྟངས་གཉིས་འདུག་ཡིན་ན་ཡང་ངས་བྱས་པ་ཡིན་ན་ཕྱི་མ་དེ་ཡག་པོ་འདུག་བསམ་གྱི་འདུག་ག་རེ་ཟེར་ན། ང་ཚོ་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་དུས་སྐབས་ལ་ལུས་ཀྱི་སྤྱོད་ལམ་རྐྱང་རྐྱང་བརྟག་དཔྱད་བཏང་ཡ་དེ་མ་རེད་བ། ལུས་ཀྱི་སྤྱོད་ལམ། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་གྱི་གནད་འགག་ལ་ཡིན་ན་ཡང་། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་དེ་ཡག་པོ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ཡ་བརྟག་དཔྱད་ཅིག་བཏང་དགོས་རེད། ཡང་ངག་སྨྲ་དུས་ཙ་ནས་ཡང་དེ་ནི་པའི་ངག་ཕར་སྨྲ་དུས་སྐབས་ལ་ངག་གི་བྱ་བ་དེ་ཡང་པའི་ངག་རྩུབ་པོ་དང་གཞན་ལ་ཕོག་ཐུག་འགྲོ་ཡ་གི་ངག་དང་དེ་འདྲས་ཡང་སྨྲ་གི་འདུག་སྨྲ་གི་མི་འདུག་ཡ་ཟེར་ནས་བརྟག་དཔྱད་ཅིག་བཏང་ནས་སྟངས་འཛིན་བྱེད་དགོས་རེད་བ། ད་སེམས་ཀྱི་བསམ་བློ་བཏང་དུས་ཙ་ནས་ཡང་ཡིད་ཀྱི་ཐོག་ནས་ག་རེ་ཟེར་དགོས་རེད། ཡུལ་འདྲ་མི་འདྲ་ཡུལ་དུ་བྱེད་དུས་སྐབས་ལ་མཉམ་དུ་ཨ་ནི་ད་ལྟ་ཉོན་མོངས་སྐྱེ་གི་འདུག་སྐྱེ་གི་མི་འདུག་ཟེར་ནས་བརྟག་དཔྱད་ཅིག་བཏང་དགོས་རེད་བ། དེ་ཡིན་དུས་སྤྱོད་ལམ་ཀུན་ཏུ་ཟེར་ཡ་དེ། ཟེར་དུས་ག་ལ་སྤྱོད་ལམ་ཟེར་ཡ་དེ་གི་སྤྱོད་ལམ་དེ་ལ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་རེད་སོང་ཨ། ཀུན་ཏུ་ཞེས་པའི་ཚིག་དེ་ག་རེ་རེད་ཟེར་ན། དེ་ཡང་དེ་རིང་བརྟག་དཔྱད་གཏོང་སང་ཉིན་བརྟག་དཔྱད་གཏོང་མི་གཏོང་བ་དེ་འདྲ་མ་ཡིན་པ། དུས་ཀུན་ཏུ། ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ག་དུས་ཡིན་ན་ཡང་རྟག་ཏུ་སོ་སོ་ལ་དྲན་ཤེས་བག་ཡོད་བསྟེན་ནས་ཨ་ནི་ཁོ་ངག་གི་བྱ་བ་མ་དེ་ལུས་ཀྱི་བྱ་བ་བྱེད་དེ་ཡིད་ཀྱི་བསམ་བློ་བཏང་དུས་ག་ལ། ཨ་ནི་ལུས་ངག་ཡིད་གསུམ་གྱི་བྱ་བ་མི་དགེ་བ་དང་སྡིག་པ་དང་། ཨ་ནི་ཁོ་ཉོན་མོངས་དེ་འདྲའི་སྐྱེ་གི་འདུག་སྐྱེ་གི་མི་འདུག་ཟེར་ནས་བྱ་བ་དེ་འདྲ་འདི་སྐྱེ་གི་འདུག་སྐྱེ་གི་མི་འདུག་ཟེར་ནས་བརྟག་དཔྱད་བཏང་ཡ་དེ་ལ་སྤྱོད་ལམ་རེད། ཀུན་ཏུ་ཟེར་དུས་ག་ལ། ད་ག་སོ་དུས་ཀུན་ཏུ་ཟེར་དགོས་པ་རེད་མ་གཏོགས་དུས་ཚོད་འདི་འདྲའི་ཅིག་ལ་ཁྱོད་རང་གིས་བརྟག་དཔྱད་བཏང་དགོས་རེད། འདི་ནས་བརྟག་དཔྱད་བཏང་དགོས་མ་རེད། ག་རེ་བྱས་ན་འགྲིག་གི་རེད་ཟེར་ཡ་དེ་མ་ཡིན་པ། སྤྱོད་ལམ་ཀུན་ཏུ། ད་རྟོག་ཡ་དེ་ག་རེ་རྟོག་དགོས་རེད་ཟེར་ན་དང་པོ། ང་ཚོ་གང་ཟག་ལས་དང་པོ་བའི་གནས་སྐབས་དེ་ལ། མཛུབ་གུ་དེ་ཕར་བཙུགས་ཡ་དེ་ཡིན་ས་མ་རེད། རང་རྒྱུད་ལ་བརྟག་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། སོ་སོ་ལ་ཁ་ཚུར་ལོག་ནས་བརྟག་དཔྱད་བཏང་དགོས་ཡ་དེ། སྔོན་ལ་སོ་སོ་ལ་བརྟག་དཔྱད་བཏང་དགོས་ཡ་དེ་བྱས། གཞན་པ་ཨ་ལས་སྔོན་ལ་དུམ་བུ་ཕར་བཞག་རོགས་ཇུས་གཏོགས་མི་བྱེད་ཡ་བྱས། སོ་སོ་རང་ཉིད། ང་ཚོ་སྐད་ཆ་བཤད་དུས་དེ་ཡོད་རེད་བ། ཁོ་སོ་སོ་རང་ཉིད་སྔོན་ལ་མི་གཞན་པ་ལ་གཅིག་བྱེད་ཤོག་གཉིས་བྱེད་ཤོག་ཟེར་ལབ་པ་ལ། དེའི་ཆ་རྐྱེན་དེ་སྔོན་ལ་སོ་སོ་ལ་ཚང་དགོས་རེད་ཡ། སྔོན་ལ་སོ་སོ་ལ་ཚང་དགོས་རེད་བ། དེ་འདྲ་ཡིན་ཙང་ནི་རང་རྒྱུད་ལ་རྟོག་ཅིག་བརྟག་དཔྱད་བཏང་ནས་ད་བརྟག་དཔྱད་བཏང་ནས་ག་རེ་བརྟག་དཔྱད་བཏང་དགོས་རེད་ཟེར་དུས་ག་ལ་ངས་ད་གིན་ཞུས་ཡིན། ངག་ལུས་ཀྱི་བྱ་བ་ཡིན་ན་སྡིག་པ་དང་འབྲེལ་བའི་བྱ་བ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ངག་གི་ཡིན་ན་ཡང་སྡིག་པ་དང་འབྲེལ་བའི་ངག་སྨྲ་གི་འདུག་སྨྲ་གི་མི་འདུག་ཡིད་ཀྱི་ཡིན་ན་ད་ད་རིང་འདིར་གཙོ་བོ་དེ་གཞན་གཅེས་འཛིན་དང་འབྲེལ་བ་ཡོད་པ་ཡིན་ཙང་ནི་པས་གཞན་གཅེས་འཛིན་སྐྱེ་བ་ལ་བར་དུ་གཅོད་པའི་ཡིད་ཉོན་མོངས་སྐྱེ་བ་རེད་བ། དེ་གས་དེ་སྐྱེ་གི་འདུག་སྐྱེ་གི་མི་འདུག་གཙོ་བོ་བརྟག་དཔྱད་བཏང་ཡ་དེ་རེད། རྟོག་ཅིག་ད་ད་རིང་འདི་རྟོག་ཡ་དེ་ག་རེ་རྟོག་དགོས་རེད། བརྟག་དཔྱད་བཏང་དེ་ག་རེ་བཏང་དགོས་རེད། སོ་སོའི་རྒྱུད་ལ་ཉོན་མོངས་སྐྱེ་གི་འདུག་སྐྱེ་གི་མི་འདུག་བརྟག་དཔྱད་བཏང་ཞིག་ཡོད་རེད་བ། ད་ད་རིང་འདི་གཙོ་བོ་དེ་དེ་རེད་ད། གཞན་གཅེས་འཛིན་སྐྱེ་བ་ལ་བར་དུ་གཅོད་པའི་གེགས་ཀྱི་ཉོན་མོངས་དེ་རེད་གཙོ་བོ་དེ། དེ་ག་རེ་རེད་ཟེར་ན་དཔེར་ན། གཞན་གཅེས་འཛིན་སྐྱེ་བ་ལ་བར་དུ་གཅོད་པའི་གེགས་ཀྱི་ཉོན་མོངས་ལྟ་བུ་གཅིག་གི་བསམ་བློ་བཏང་ན། དཔེར་ན་ཞེ་སྡང་ལྟ་བུ། གཞན་ལ་འཚེ་བའི་བསམ་པ་ལྟ་བུ། ཨ་ནི་ད་ག་ནང་བཞིན་བྱས་ནས་ང་རྒྱལ་ལྟ་བུ། ཨ་ནི་ཕྲག་དོག་གི་བློ་ལྟ་བུ། ཨ་ནི་འགྲན་སེམས་ཀྱི་བློ་ལྟ་བུ། རེད་བ། ད་དེ་ཚོ་དཔེ་ཏག་ཏག་དཔེ་གཞན་གཅེས་འཛིན་ཁོ་རང་ལ་ཁ་གཏད་རྒྱག་མཁན་དེ་རེད་བ། གཞན་གཅེས་འཛིན་སྐྱེ་མ་ཐུབ་ཡ་ལ་བར་དུ་གཅོད་པའི་གེགས་དེ་རེད། དཔེར་ན་འདོད་ཆགས་ལྟ་བུ་ཅིག་ཡིན་ན་སྐབས་འགའ་རེ་ལ་ཁོ་གཞན་གཅེས་འཛིན་སྐྱེ་བ་ལ་ཐག་ཉེ་རུ་འགྲོ་གི་རེད། ཅིག་ཐག་ཉེ་རུ་གཏོང་ཡ་གི་རྐྱེན་ལ་ཡང་འགྲོ་ཡ་ཡོད་རེད། རེད་བ། ཨ་ནི་ཡང་ཅིག་བདག་འཛིན་འདྲ་བོ་དེ་འདྲ་ཡིན་ན་ཁོ། གང་ཟག་གཞན་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་འདྲ་བོ་དེ་འདྲའི་བསམ་བློ་བཏང་པ་ཡིན་ན་དེ་ཙམ་གྱིས་དཔེ་གཞན་གཅེས་འཛིན་གྱི་དམིགས་པ་ལ་ཏག་ཏག་དཔེ་གནོད་པ་བྱེད་མཁན་དེ་མ་རེད། དེ་འདྲ་ཡིན་དུས་ཙང་ནས་གཙོ་བོ་དེ་ག་རེ་རེད་ཟེར་ན་དེ་རེད། དེ་ནི་དེ་གང་ལ་ད། རང་གཅེས་འཛིན་ཁོ་རང་རེད། ད་རང་གཅེས་འཛིན་ཟེར་ཡ་དེ། འདི་ནང་ལ་ཉོན་མོངས་སྐྱེས་མ་ཐག་གསུངས་དུས་སྐབས་ལ། སྤྱིར་བཏང་ང་ཚོ་ཉོན་མོངས་ཟེར་ཡ་གི་མིང་ཡོད་ཚད་ཚང་མ། ཡང་ཅིག་རྩ་ཉོན་དང་ཉེ་ཉོན་གྱི་ཉོན་མོངས་དངོས་གནས་ཡིན་དགོས་པའི་ངེས་པ་གང་ཡང་ཡོད་མ་རེད། རྫོང་རྫོང་ལ་རྒྱ་གཞུང་དུ་སོང་ནང་ལ་ག་རེ་ཡོད་རེད་ཟེར་ན། ཁོ་ཤེས་སྒྲིབ་ལ་ཡང་དེ་ནི་ཉོན་མོངས་ཀྱི་མིང་གི་བཏགས་ས་དེ་འདྲ་ཡོད་རེད། དེ་གཅིག་རེད། སྤྱིར་བཏང་ང་ཚོ་ཚིག་ལ་བོད་པའི་ཚིག་གི་ནང་ལ། ཉོན་མོངས་ཟེར་ཡ་དེ། ཉ་ན་རོ་ཉོ་ན་ཉོ་མ་ན་རོ་མོ་ག་ས་མོངས་ཟེར་ཉོན་མོངས་ཟེར་ཡ་དེ། དཀའ་ངལ་བཟོ་ཡ་གི་དོན་དག་ཅིག་རེད། ཚིག་རང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་དཀའ་ངལ་བཟོ་ཡ་གི་དོན་དག་ཅིག་རེད། དཀའ་ལས་ཁག་པོ་བཟོ་ཡ་གི་དོན་དག་ཅིག་ལ་ཉོན་མོངས་ཟེར་གྱི་ཡོད་རེད། དེ་ཟེར་དུས་སྐབས་ལ། འདི་ནང་ལ་ཉོན་མོངས་སྐྱེས་མ་ཐག་ཟེར་ཡ་གི་ཉོན་མོངས་དེའི་ནང་ལ་རང་གཅེས་འཛིན་ཡང་ཚུད་བསྡད་ཡོད་རེད། དེ་འདྲ་ཡིན་ཙང་རང་གཅེས་འཛིན་ཁོ་རང་དངོས་གནས་ཉོན་མོངས་རེད་པས་ཟེར་ན་ཉོན་མོངས་མ་རེད། རང་གཅེས་འཛིན་དེ་ཉན་རང་དགྲ་བཅོམ་པའི་རྒྱུད་ལ་ཡོད་རེད། ཉན་རང་དགྲ་བཅོམ་པའི་རྒྱུད་ལ་ཡང་རང་གཅེས་འཛིན་གྱི་བསམ་པ་དེ་ཡོད་རེད། དེ་འདྲ་ཡིན་ཙང་ནི་ད་ད་རེས། བརྟག་དཔྱད་གཏོང་ས་གི་ཉོན་མོངས་ཀྱི་རིགས་དེ་གཙོ་བོ་དེ་གི་དེ་རེད། ད་གཙོ་བོ་དེ་གི་དེ་རེད། ད་ཉོན་མོངས་སྐྱེས་མ་ཐག་ཟེར་དོ། ད་ཉོན་མོངས་སྐྱེས་མ་ཐག་ཟེར་དེ། ང་ཚོ་ལས་དང་པོ་བའི་གང་ཟག་དེ་ཚོ་གིས། ང་རང་ཚོ་ལྟ་བུའི་གི་ད་ང་དང་ང་ལྟ་བུའི། གང་ཟག་ལས་དང་པོ་བ་དེ་ཚོ་གིས་ད་ཉོན་མོངས་མི་སྐྱེ་བའི་ཐབས་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། ད་དང་པོ་ཉིད་ནས་ཐག་རིང་པོ་བྱས་ཏེ་གལ་ཆེན་པོ་རེད་གསུངས་པ་རེད་ད། ཉོན་མོངས་ཀྱི་དམིགས་པ་དང་ཉོན་མོངས་སྐྱེ་ས་གི། ང་ཚོ་ཉོན་མོངས་མང་ཆེ་ཤོས་དེ། གཅིག་ནི། ཚེ་རབས་སྔ་མ་གོམས་པའི་ཐོག་ནས་ཡོང་གི་རེད། གཉིས་པ་དེ། དམིགས་པའི་རྐྱེན་སོགས་ནས་ཡོང་གི་རེད། དེ་ཡིན་དུས་ད་ཐ་ཤི་ང་ཚོ་ས་བོན་སྤང་ཐུབ་ཀྱི་མ་རེད། ང་ཚོ་གི་གཉེན་པོ་ད་ལྟ་སྟོབས་ཆེན་པོ་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད། ཉོན་མོངས་སྐྱེ་མི་བཅུག་ཡག་གི་ཐ་ཤི་གཅིག་ཡོད་རེད་ཟེར་ན་ཡོད་རེད། གཅིག་དེ་ག་རེ་ཟེར་ན། ཉོན་མོངས་མང་ཆེ་བ་དེ་དམིགས་པ་གཅིག་ཏུ་འཕྲད་པའི་ཐོག་ནས་ཡོང་གི་ཡོད་དུས། ཨ་ནི་དམིགས་པ་དེ་ཐག་རིང་པོ་བྱེད་ཡ་ཅིག་ཡིན་ན་དེ་གིས་ཨ་ནི་ཉོན་མོངས་ཉུང་རུ་འགྲོ་ཡ་དང་། ཨ་ནི་ཉོན་མོངས་ག་རེ་ཟེར་རེད། ནམ་རྒྱུན་ཉི་མ་གཅིག་ཐེངས་མ་གཅིག་སྐྱེ་གི་ཡོད་ན་གཅིག་རིང་པོ་མི་སྐྱེ་ཡ་བཟོ་ཡ་དེ་འདྲ་ཡོད་རེད། ཕར་ཐག་རིང་པོ་བྱེད་ཡ་དམིགས་པ་དང་ཕར་ཐག་རིང་པོ་བཟོ་ཡ་དེ་གནད་འགག་གཅིག་རེད། ད་གལ་སྲིད་གཉིས་མེད་བརྒྱ་ལ་གལ་སྲིད་སྐྱེས་སོང་ན། སྐྱེས་མ་ཐག་ཏུ་སྐྱེས་མ་ཐག་ཏུ་འགོ་བཙུགས་མ་ཐག་ཏུ་ཏོག་ཙམ་ཅིག་གཉེན་པོ་བསམ་བློ་བཏང་པ་ཡིན་ན་ག་སོ་སྙིང་རྗེ་བ་དེ་བཀག་སླ་བ་ཡོད་རེད། ད་སྐྱེས་ནས་ཤུགས་ཆེན་པོ་ཆགས་ཚར་དུས་ཨ་ནི་ཏོག་ཙམ་ཅིག་ཁག་པོ་ཡོད་རེད། དེ་ཡིན་དུས་ཏོག་ཙམ་ཉོན་མོངས་སྐྱེས་མ་ཐག་ལབ་དགོས་ཡ་དེ་གནད་འགག་དེ་དེ་ཡིན་ས་རེད། མ་སྐྱེས་པའི་གོང་ནས་སྐྱེ་འགྲོ་བྱེད་དུས་ནི་ཐབས་ཤེས་གཅིག་འདུག་བ། སྐྱེས་མ་ཐག་ཏུ་མར་མགོ་མནན་པ་ཡིན་ན་དེ་ཏོག་ཙམ་སྟབས་བདེ་པོ་ཡོད་རེད། དཔེ་འདྲ་པོ་ཆ་བཞག་ན། མི་གཅིག་མཐོང་འོང་དུས་ནི་སེམས་པ་མ་བདེ་བ་ཆགས་ཁོང་ཁྲོ་བྱེད་མཁན་ཅིག་ཡིན་ན། མི་དེ་ཚོ་ཐག་རིང་པོ་མི་མཐོང་སར་ཐག་རིང་པོ་ཅིག་བསྡད་པ་ཡིན་ན། ཨ་ནི་ཁོང་ཁྲོ་བྱེད་ཡ་དེ་ཉུང་བ་འདུག་བ། དེ་ང་ཚོ་ཧ་གོ་གི་འདུག་མི་གཅིག་དཔེ་མཐོང་འོང་དུས་ནི་དེ་ཞེན་ཆགས་འདྲ་པོ་དང་ཆགས་པ་འདྲ་པོ་བྱེད་མཁན་ཅིག་ཡིན་ན། གལ་སྲིད་ཆགས་པ་དེ་བཀག་དགོས་ཀྱི་ཡོད་ན། གང་ཟག་དེ་ཚོ་ཐག་རིང་པོ་བསྡད་པ་ཡིན་ན་དེ་ཚོ་ཉུང་བ་འདུག་དེ་ཡོད་རེད། ད་མཁས་མཆོག་དབྱིག་གཉེན་གྱིས་དེ་ནི་ཐབས་ཤེས་ཡག་ཤོས་དེ་ཡིན་གསུངས་པ་རེད་ད། ང་རང་ཚོ་ཉོན་མོངས་སྤང་ཐུབ་ཀྱི་མ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྤོང་ཐུབ་ཀྱི་མ་རེད། ད་ཐབས་ཤེས་དེ་ག་རེ་ཟེར་ན། ཡིད་ཉེ་བར་མི་གནས་པ་བཟོ་ཡ་དེ་ཐབས་ཤེས་ཡག་ཤོས་དེ་ཡིན་གསུངས་པ་རེད། ད་བཟོ་ཐུབ་ན་དེ་བཟོ་ཡ་འདུག་བ། ཨ་ནི་ཐབས་ཤེས་གཞན་པ་གཅིག་དེ་ག་རེ་ཡོད་ཟེར་ན། ད་གིན་ཞུས་པ་ནང་བཞིན་བྱས་བྱས་ཁོ་ནི། འགོ་བཙུགས་ནས་ད་གཅིག་ཡོང་ས་རེད་སོ་སོ་འདྲ་བོ་ཅིག་དཔེར་ན་ང་ཚོ་ཉོན་མོངས་ཟེར་མཁན་དེ་ན་ཚ་དང་གཅིག་པ་འདྲ་བོ་ཅིག་རེད། རེད་བ། ན་ཚ་དེ་སྔོན་འགོག་གལ་ཆེན་པོ་རེད་བ། འཕྲོད་བསྟེན་སྔོན་འགོག་གལ་ཆེན་པོ་རེད་བ། ཨ་ནི་ཁོ་ན་ཚ་དེ་ཡར་སླེབས་ཀྱི་མ་རེད་བ། གལ་སྲིད་གཉིས་མེད་ན་ཚ་དེ་སླེབས་སོང་ན། ཁོ་ན་ཚ་དེ་དང་པོ་འགོ་བཙུགས་མ་ཐག་ཏུ་ཁོ་ཕ་གི་སྨན་ཟ་ནས་གཉེན་པོ་བསྟེན་པ་ཡིན་ན་ལས་སླ་པོ་ཐོག་ནས་དྲག་ཐུབ་ཀྱི་འདུག་བ། ད་དཔེ་དེ་གཟུགས་པོ་ནོར་བུ་ཆག་ཤུགས་ཆེན་པོ་ཆགས་ཚར་དུས་དེ་ནི་གཉེན་པོ་བསྟེན་ནས་དཀའ་ངལ་འདུག་བ། དེ་དང་གཅིག་པ་འདྲ་བོ་ཅིག་རེད། ཏོག་ཙམ་ཉོན་མོངས་སྐྱེས་མ་ཐག་ཟེར་བའི་དེ་མིན་འགྲོ། ད་ཁོ་དམིགས་བསལ་གྱི་གཉེན་པོ་བྱེད་མ་ཐུབ་ན་ཡང་ཉོན་མོངས་ཟེར་མཁན་དེ་སྐྱེ་ཡོང་གི་རེད་བ། དམིགས་བསལ་གྱི་ཁོས་ཀྱི་གཉེན་པོ་དཔེ་ད་ལྡོག་ཕྱོགས་འདྲ་བོ་དེ་འདྲའི་བསམ་བློ་བཏང་མ་ཐུབ་ན་ཡང་། བསམ་བློ་ཟུར་གཅིག་ལ་ད་ང་ཅིག་ག་སོགས་ཉོན་མོངས་འདྲ་བོ་ཅིག་ཤུགས་ཆེན་པོ་སྐྱེས་སོང་། ད་ཡག་པོ་ཅིག་བྱུང་མ་སོང་བསམ་བསམ་འདྲ་བོ་དེ་འདྲའི་ཅིག་བསམ་བློ་འཁོར་ཐུབ་པ་ཡིན་ན་ཡང་། དེ་འདྲའི་ཅིག་བཟོས་ཏེ་བློ་བཟོས་ཅིག་དེ་འདྲའི་ཅིག་སྣང་བ་ཅིག་སླེབས་ཐུབ་པ་ཡིན་ན་ཡང་ཁོ་ཤུགས་ཆེ་རུ་མི་འགྲོ་བ་ཁྱད་པར་ཡོད་རེད། ད་དེ་མི་མང་པོ་ཅིག་དེ་འདྲ་ཡོད་མ་རེད་བ། ཉོན་མོངས་སྐྱེ་འོང་དུས་སྐབས་ལ་གང་ཟག་ཁོ་རང་དཔེ་དང་ཉོན་མོངས་དེ་གི་གང་བ་ཁྲིག་ཁྲིག་བྱས་ནས་འགྲོ་བྱ་ཡ། མང་པོ་ཅིག་གིས་ནི་ཉོན་མོངས་སྐྱེ་ཡ་དེ་ལ་བདེན་ཁ་བྱེད་ཀྱི་རེད། ཁོ་ད་ག་རང་ང་ཚོ་ཉོན་མོངས་ཟེར་མཁན་དེ་སྡུག་ཅག་ཞེ་པོ་ཅིག་སྐྱེ་འོང་དུས་སྐབས་ལ་སོ་སོ་ལ་གནོད་པ་བྱེད་པའི་རྣམ་པའི་ཐོག་ནས་སྐྱེ་དགོས་པ་མ་རེད། སོ་སོ་ལ་སྲུང་སྐྱོབ་ཀྱི་རྣམ་པའི་ཐོག་ནས་སྐྱེ་དགོས་པ་རེད། སྲུང་སྐྱོབ་ཀྱི་རྣམ་པའི་ཐོག་ནས་སྐྱེས་པ་གང་ཞིག་ཞིག་ལ་དོན་དག་དཔེ་ད་སོ་སོ་ཕུང་ལ་བཞག་མཁན། མེད་པ་བཟོ་མཁན། དཀའ་ངལ་བཟོ་མཁན་གྱི་ཆགས་བསྡད་དུས་ཙ་ནི། ཁོ་མང་ཆེ་དེ་གི་བསམ་བློ་དེ་འཁོར་ཐུབ་ཀྱི་ཡོད་མ་རེད་བ། དཔེར་ན་ཞེ་སྡང་འདྲ་བོ་ཅིག་སྐྱེས་སོང་ན་ལམ་སང་བྱམས་པ་སྒོམ་མ་ཐུབ་ན་ཡང་། བྱམས་པ་དང་བརྩེ་བ་དང་དེ་འདྲའི་སྒོམ་མ་ཐུབ་ན་ཡང་གཞན་དེ་ལ། ཁོ་ཉོན་མོངས་དེ་སྐྱེས་མ་ཐག་ཏུ་ད་དེ་ཡག་པོ་ཡོད་མ་རེད། ད་དེ་ངེད་ཀྱི་ལ་བློ་དེ་སྐྱེས་སོང་། དཀའ་ངལ་བཟོ་གི་རེད་བསམ་བསམ་འདྲ་བོ་དེ་འདྲའི་ཅིག་གི་སྣང་བ་ཅིག་སླེབས་ཐུབ་པ་ཡིན་ན་ཡང་ཁོ་ཤུགས་ཆེ་རུ་མི་འགྲོ་བ་དང་སོ་སོ་གི་སྟངས་འཛིན་ཏོག་ཙམ་བྱེད་ཐུབ་ཡ་ལ་ཁྱད་པར་ཡོད་ར། དེ་ཡོད་རེད། ད་སྟངས་འཛིན་བྱེད་ཐུབ། ད་སྐྱེས་སོང་ན་ད་ང་ཚོ་ཉེས་དམིགས་བསམ་ཡ་དེ་དེ་རེད། ད་འདི་དོན་ཆེན་པོ་ཞེ་པོ་ཅིག་རེད་འདུག་ཉོན་མོངས་སྐྱེས་སོང་ན་དེ་ག་རེ་ཟེར་རེད། བསམ་བློ་ག་རེ་འཁོར་དགོས་ཟེར་ན། བདག་གཞན་མ་རུངས་བྱས་པས་ན་གསུངས། ད་བདག་གཞན་མ་རུངས་བྱས་ཟེར་དེ་ག་རེ་ཟེར་ཟེར་ན། རང་ལ་དཀའ་ངལ་བཟོ་གི་རེད། གཞན་ལ་དཀའ་ངལ་བཟོ་གི་རེད་ཟེར། ཉོན་མོངས་སྐྱེས་སོང་ན་དེ་མ་གཏོགས་ཡོད་མ་རེད། དང་པོ་རང་ལ་དཀའ་ངལ་བཟོ་གི་རེད། དཔེར་ན་ངས་དཔེ་ཅིག་བཞག་ཁོང་ཁྲོ་ལྟ་བུ་ཅིག་ཡིན་ན། ཁོང་ཁྲོ་ལྟ་བུ་ཅིག་ཡིན་ན། དཔེ་ག་རེ་བཞག་ཡོད། སངས་རྒྱས་ཀྱི་མདོ་ནང་། ཁོང་ཁྲོ་ལ་དཔེ་ག་རེ་བཞག་ཡོད། ཤོག་གུ་གཅིག་མེ་སྲེག་བཏང་སོང་ན། ཤོག་གུ་གཅིག་མེ་སྲེག་བཏང་སོང་ན། ཤོག་གུ་ལེབ་ལེབ་ཆེན་པོ་ཅིག་རེད་བ། ད་དཔེར་ན་ཤོག་གུ་འདི་འདྲ་བོ་ཅིག་ན་ཆུ་དྲག་མེ་སྲེག་བཏང་སོང་ན། མེ་ཏོག་ཙམ་མ་གཏོགས་མ་འབར་ན་ཡང་མེ་འབར་ས་དེ་ནག་པོ་ཆགས་ས་རེད། ནམ་ཡང་དེ་སླར་གསོ་བྱེད་ཐུབ་ཀྱི་མ་རེད། དཀར་པོ་སླར་གསོ་བྱེད་ཐུབ་ཀྱི་མ་རེད། བྱས་ཙང་ཁོང་ཁྲོ་དེ་དེ་འདྲས་ཅིག་སོང་བ། ང་རང་ཚོ་གཅིག་ལ་དཔེ་ཆུང་ཆུང་ཅིག་བྱུང་བ་ཡིན་ན་ཡང་ཁྱོད་ཀྱི་ཕ་གི་སོ་སོ་གི་དེ་ནང་ལོགས་ཅ་ལག་འདྲ་བོ་ཅིག་ཚིག་ཚར་ད། དེ་ཡོང་རྒྱུ་སླར་གསོ་བྱེད་ཐུབ་ཀྱི་མ་རེད་ད། ཁོང་ཁྲོ་གི་ཉེས་དམིགས་དེ་འདྲས་སོང་བ་རེད། དང་པོ་དེ། དེའི་སྒང་ལ་ད། གཞན་གཅེས་འཛིན་གྱི་ད་གཉེན་པོ་གཞན་གཅེས་འཛིན་ལ་གནོད་པ་བྱེད་མཁན་གཙོ་བོ་དེ་ད་ཁོང་ཁྲོ་དང་ཁོང་ཁྲོ་གི་རིགས་སུ་གཏོགས་པ་དེ་ཚོ་ད་དེ་བཤད་དགོས་རེད་བ། ཁོང་ཁྲོ་ཟེར་མཁན་དེ་མཚུངས་ལྡན་ལ་དེ་ནི་བློ་རིག་སྦྱངས་ཚར་རེད་ད། ཁོང་ཁྲོ་ཡིན་ན་རང་དང་མཚུངས་ལྡན་ལ་ཡིད་མི་བདེ་ངེས་པར་དུ་མཚུངས་ལྡན་ལ་ཡོད་པའི་ཆགས་ཀྱི་ཡོད་རེད། ཉོན་མོངས་གཞན་པ་དང་འདྲ་གི་མ་རེད་ད། ཉོན་མོངས་གཞན་པ་འདྲ་བོ་ཅིག་ཡིན་ན་ཁོ་སྐྱེ་དུས་མཚམས་མཚམས་ལ་ཚོར་བ་བཏང་སྙོམས་བྱས་ནས་སྐྱེ་གི་རེད། མཚམས་མཚམས་ལ་ཚོར་བ་དགའ་བ་བྱས་ནས་སྐྱེ་གི་རེད་ད། ཁོང་ཁྲོ་འདྲ་བོ་ཅིག་ནི་ཁོ་སྐྱེས་མ་ཐག་ཏུ་ཆུང་ཆུང་ཅིག་སྐྱེས་པ་ཡིན་ན་ཡང་། སེམས་ཀྱི་ནང་ལ་ཕར་ནག་ཏིང་ཏིང་བཟོ་མཁན་ཅིག་ཡོད་རེད་ད་ཁོ། རེད་ད། ཚོར་བ་ཡིད་མི་བདེ་དང་མཚུངས་ལྡན་ངེས་པ་དེ་ཡོད་རེད་ཁོ། སྡུག་ཅག་ཞེ་པོ་ཅིག་རེད་ད། ཨ་ནི། ཁོང་ཁྲོ་དེ་ལ་ག་རེ་དགོས་རེད་ཟེར་ན་ངེས་པར་དུ་མི་དགེ་བ་ཡིན་པས་ཆོག་གི་ཡོད་ད། ལུང་མ་བསྟན་ཁྱོན་ནས་ཡོད་མ་རེད། ཉོན་མོངས་མང་པོ་ལ་ལུང་མ་བསྟན་ཡོད་རེད། ཁོང་ཁྲོ་ལ་མི་དགེ་བ་ཡིན། ད་ཁོང་ཁྲོ་ཟེར་མཁན་དེ་སྐྱེས་སོང་ན་དེ་ནི་ད་གིན་ཞུས་པ་དེ་རེད་ངས། ཆོག་གི་ཚིག་འགྲོ་ཟེར་དེ་ག་ལ་རྒྱག་དགོས་རེད་ཟེར་ན། ད་སོ་སོའི་གི་བསགས་བཞག་རྒྱུ་གི་དེ་ནི་དཔེ་དགེ་རྩ་སྐྱོང་ཡ་དེ་ལ་ཁོང་ཁྲོ་ལས་སྡུག་པ་ཞིག་ཡོད་མ་རེད་ད། དེ་འདྲ་ཡིན་ཙང་ནི་ཁོང་ཁྲོ་ཆུང་ཆུང་ཅིག་སྐྱེས་པ་ཡིན་ན་ཡང་དཔེ་ད་དགེ་རྩ་སྟོབས་ཆེན་པོ་ཞེ་པོ་ཅིག་སྐྱོང་དགོས་རེད་ད། དེ་སྐྱོང་ཚར་མཁན་དེ། ནམ་ཡང་ཚུར་རང་འཇགས་ཚུར་ལོག་ཐུབ་ཀྱི་མ་རེད་ལས། ཡ་སླར་གསོ་བྱེད་ཐུབ་ཀྱི་མ་རེད། གལ་སྲིད་སླར་གསོ་ཅིག་བྱས་པ་ཡིན་ན་མགོ་ནས་གཞི་ནས་དགེ་བ་དེ་བསགས། དེ་ཡིན་དུས་སྐབས་ལ་སློབ་དཔོན་ཟླ་བ་གྲགས་པས་དབུ་མ་འཇུག་པའི་སེམས་བསྐྱེད་གསུམ་པར་ཅིག་བལྟ་བ་ཡིན་ན་རེད་ད། དེ་ནི་ག་རེ་ཟེར་ང་ཚོ་སེམས་ཤུགས་ཆག་འདྲ་ཞིག་ཡོད་རེད་ད། ཁོང་ཁྲོ་ནི་ག་དུས་ཡིན་ན་སྐྱེ་དགོས་རེད་བ། དེ་གི་དགེ་རྩ་སྐྱོང་སྟངས་དེ་ཚོ་ཅིག་བལྟ་བ་ཡིན་ན་ད་དཔེ་ད། ལོ་དང་ཟླ་བ་མང་པོ་བསགས་བཞག་རྒྱུ་དགེ་རྩ་དེ་ཚོ་ད་ཁོང་ཁྲོ་དཔེ་ད། སྐད་ཅིག་གཅིག་སྐྱོང་ཡོང་། དེ་འདྲ་ཡིན་དུས། བྱས་ཙང་ཁོང་ཁྲོ་ཟེར་མཁན་དེ་ལས་སྡུག་པ་ཅིག་ཁྱོན་ནས་ཡོད་མ་རེད་ཟེར་ད། སྐད་ཆ་དེ་ཚོ་བཤད་པ་ཡིན་ན། ད། ཁོང་ཁྲོ་དེ་ཅིག་སྐྱེ་འོང་དུས་སྐབས་ལ་དེ་ནས་ནམ་རྒྱུན་ཁོང་ཁྲོ་མི་སྐྱེ་དུས་སྐབས་ལ་མི་དེ་དཔེ་མཐོང་བདེ་བོ་སྙིང་རྗེ་བོ། ཤ་ཚ་བོ་ཡག་པོ་ཅིག་ཡོད་ན་ཡང་། དེ་ནས་ཁོང་ཁྲོ་ཅིག་སྐྱེས་སོང་ན། དཔེ་མདོག་ངན་པ་ཞེ་པོ་ཅིག་ད་ཞེ་མ་བྱེད་དགོས་ཡ་འདྲ་བོ་ཅིག་ཟླ་བ་གྲགས་པས་དབུ་མ་འཇུག་པ་ནས་གསུངས་པ་ལ། མི་སྡུག་གཟུགས་སུ་བྱས་ཤིང་ཟེར་དུས་སྐབས་ལ་བཟོ་ལྟ་སྡུག་ཅག་ཞིག་ཆགས་འགྲོ་རེད། དམ་པ་མིན་པ་ཁྲིད་ཟེར་དུས་ཉི་མ་དེ་ནས་བཟུང་སྟེ་ད་ཁོ་རླུང་ཚ་པོ་རེད་དང་སུ་གཅིག་ཁྲིད་བཅར་གི་མ་རེད། བློ་སྐྱེད་རེད་ད་ལྟ་ཁོ་གྲོགས་པོ་མ་བསྒྲིགས་ཨ་ཐག་ཉེ་པོ་མ་འགྲོ་ཨ་ཁོ་དང་མཉམ་དུ། རེད་བ། ཚུལ་དང་ཚུལ་མིན་ཤེས་པའི་རྣམ་ཤེས་འཕྲོག་བྱེད་ཅིང་ཟེར་དེ་ད་ག་རེད། ཁོང་ཁྲོ་ཤུགས་ཆེན་པོ་ཟ་སོང་ན་སྨྱོན་པ་ཆགས་ཚར་འདུག་བ། མི་ཕ་གི་རྒྱ་རིགས་བསྐྱངས་ནས་གསེར་རི་བཏང་ཡ་དེ་ཚོ་གང་ག་སེམས་པ་ཞི་བདེ་ལྷིང་འཇགས་ཀྱི་ཐོག་ནས་བསམ་བློ་ཡོད་དུས་སྐབས་དེ་བསམ་བློ་འཁོར་གི་མ་རེད། ཁོང་ཁྲོ་དེ་ག་དཀྲུག་དུས་སྐབས་ལ་ད་སྨྱོན་པ་ནང་བཞིན་བཟོ་བྱས་དེ་ནས་ངས་ཁོ་ལ་འདི་རེ་བྱས་ནས་ཅི་བསད་པ་ཡིན་ན་ནི་ང་རྗེས་མ་ནང་མི་ལ་དཀའ་ངལ་འཕྲད་གི་རེད། ང་རང་ལ་མ་འོངས་པ་དཀའ་ངལ་འཕྲད་གི་རེད། མི་ཚེ་ཁོ་རང་འཕྲོ་བརླག་གཏོང་གི་རེད་ཟེར་ཡ་གི་བསམ་བློ་དེ་དེ་ཁ་ཐུག་བླངས་འགྲོ་རེད། ད་དཔེ་ཁོ་རང་འཇའ་ཡལ་བ་ནང་བཞིན་ཁོང་ཁྲོ་གི་ཤུགས་ཀྱིས་སྨྱོན་པ་རང་བཟོ་ཤར་བ། ད་དེ་ཚོ་ད་ཁོང་ཁྲོ་གི་དེ་ནས་སྐྱོན་རེད། མདོ་གཅིག་བསྡུས་ནས་ཞུས་པ་ཡིན་ན་ཟེར། ཁོང་ཁྲོ་ཟེར་མཁན་དེ་ལ་རོགས་པ་བྱེད་ཡག་གི་ཡོན་ཏན་འདྲ་བོ་སྣ་གཅིག་ཡོད་མ་རེད། ཉོན་མོངས་གཞན་པ་ཚོ་ཡོད་རེད་ད། འདོད་ཆགས་འདྲ་བོ་བྱས་ནས་ཨ་ནི་ཡི་གེ་ཕྲ་ཡུལ་ལ་ཡར་སྐྱེ་ཡག་དང་གཟུགས་གཟུགས་མེད་ལ་ཡར་སྐྱེ་ཡག་ལ་མཛོད་མཛོད་ལ་རོགས་པ་བྱེད་ཀྱི་རེད་ད། མ་རིག་པ་ཡིན་ན་ཡང་མཛོད་མཛོད་ལ་གོང་ཡིད་ས་དང་འཁོར་བ་རེད། དེ་ཡིན་ན་ཡང་བདེ་འགྲོ་ལ་སྐྱེ་ཡག་རོགས་པ་བྱེད་ཀྱི་རེད་ད། ཁོང་ཁྲོ་ཟེར་མཁན་དེ་གིས་ད་སྐྱོན་བཟོ་ཡག་ཅིག་མ་གཏོགས། དེ་ལ་ཕྱོགས་འདི་གི་ཆ་ནས་ཁོས་རོགས་པ་ཅིག་བྱེད་ཀྱི་རེད་ད་ཟེར་ན་ཁྱོན་ནས་ཡོད་མ་རེད། ད་དེ་འདྲ་ཡིན་ཙང་ནི་དེ་ཚོ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བདག་གཞན་མ་རུང་བྱེད་ཟེར་དོ། བདག་གཞན་མ་རུང་བྱེད་སྟངས་ག་རེ་རེད་ཟེར་དུས་ག་ལ། དཔེ་ཆ་བཞག་ན། ད་ལྟ་ང་ཚོ་འདི་ནང་ལ་དཔེ་ཚང་མས་སེམས་དཔེ་ཕྱི་རུ་ཤོར་ནས་དཔེ་ཞི་བདེ་ལྷིང་འཇགས་བྱས་ནས་བསྡད་ཡོད་རེད། ད་འདི་ན་མི་གཅིག་གིས་ཁོང་ཁྲོ་ཞིག་ལངས་ནས་སྐད་འདྲ་བརྒྱབ་པ་ཡིན་ན། དཔེ་ཚང་མ་སེམས་པ་མ་བདེ་བ་བཟོ་གི་རེད་བ། དེ་བཟོ་གི་ཡོད་དུས་ག་ལ། ཁོང་ཁྲོ་ལངས་མཁན་གྱི་གང་ཟག་ཁོ་རང་དཔེ་ད་ལྟ་དཔེ་དཀའ་ངལ་ནང་ལ་ལྷུང་བ་ཙམ་དུ་མ་ཟད་འདི་ནང་ཡོད་མཁན་ཡོངས་རྫོགས་ཁོས་སྐད་འདྲ་པོ་གཅིག་བརྒྱབ་སོང་ན། དཔེ་སེམས་པ་ཕྱི་ལ་ཞི་བདེ་ལྷིང་འཇགས་བཏང་ནས་སེམས་ཕྱིར་ཤོར་སོང་ན་ཁོ་དེ་ཡག་གི་དཀྲུག་བཞག་གི་འདུག་ཡོངས་རྫོགས་མི་བདེ་བ་བཟོ་བཞག་གི་འདུག་ཨོ་དེ་འདྲ་འདྲ་པོ་ཅིག་ད། གཞན་ལ་མི་བདེ་བ་བཟོ་ཡ་དེ་དེ་རེད། རང་གཞན་བདག་གཞན་མ་རུང་བྱེད་ཟེར་དུས་མི་བདེ་བ་བཟོ་གི་རེད་ཟེར་གོ། དཀའ་ངལ་བཟོ་གི་རེད་ཟེར་གོ། 念菩萨，若菩萨喜律里面说，生嗔恨心的那个人啊， ད་ནུས་པ་ཡོད་མཁན་ཅིག་ཡིན་ན་ཨ་ནི་ནུས་པ་ཆེ་ཆུང་ལ་དཔག་པའི་ཁོ་འགུལ་སྐྱོད་འདྲ་བཏང་ཡོད་རེད་ད། ཨོ་ཡ། ད་འདི་འོ་དེ། བཙན་ཐབས་འདི་ནི་ལྡོག་པར་ཤོག་ཟེར་དུས་ག་ལ། བཙན་ཐབས་ཞེས་པའི་ཚིག་ཅིག་འདུག་བ། ཁོ་ཉོན་མོངས་ཟེར་མཁན་དེ་དཔེ། མགོ་བཙུགས་རྒྱུ་བྱེད་དུས་ནས་དཔེ་དབང་ཡོད་ཀྱི་ཐོག་ནས་བཙན་པོ་དབང་ཡོད་ཀྱི་ཐོག་ནས་མར་དཔེ་བཀག་དགོས་རེད་ཟེར་ད། བཙན་པོ་དབང་ཡོད་ཀྱི་ཐོག་ནས་མར་བཀག་དགོས་རེད་ཟེར། དཔེར་ན་མི་གཅིག་དེ་ནས་ཡང་ཡོང་གི་ཡོད་ན། རེད་བ། དེ་མི་དེ་དེ་ནས་ཡང་ཡོང་བཅུག་ཡ་གི་དེ་འདི་མེད་ན། དེ་ཡོང་ན་མ་འགྲིག་གི་ཅིག་ཆགས་ཡོད་ན་དཔེ་བཙན་པོ་དབང་ཡོད་ཐོག་ནས་མར་ཕུད་དགོས་རེད། འོ་དེ་ནང་བཞིན་བྱས་ནས་ཁོ་ཉོན་མོངས་ཟེར་མཁན་དེ་རང་རྒྱུད་ལ་སྐྱེས་སོང་ན་ཟེར་རེད། སྐྱེ་འགྲོ་བྱེད་དུས་ནས་བཙན་ཐབས་ཟེར་དུས་ག་ལ་དཔེ། ག་སོ་རེད། དཔེ་མ་འདུག་བྱེད་དགོས་རེད་ཞེས་པའི་དོན་རེད། བཙན་ཐབས། གདོད་ནས་ལྡོག་པར་ཤོག་ཞེས་པའི་གདོད་ཞེས་པའི་དོན་དག་དེ་ག་རེ། དང་པོ་ཉིད་ནས། སྐྱེ་འགྲོ་བྱེད་དུས་ནས་དང་པོ་ཉིད་ནས། གདོད་ཞེས་པ་ནི་ཐོག་མའི་དོན་དག་རེད་བ། ངས་གདོད་ནས་ང་དེ་གདོང་ནས། ག་རེ་གདོང་། གོ་ད་ནོ་གདོང་ང་རེད། མ་རེད་མ་རེད། རྗེས་འཇུག་དེ་ད་རེད། ད་རེད། ད་རེད་ད་རེད། བཙན་ཐབས་གདོད་ནས་ལྡོག་པར་ཤོག་གདོད་མ་ནས་ཟེར། གདོད་མ་ནས། དང་པོ་ཉིད་ནས་ཡང་དང་པོ་ཉིད་ནས་ལྡོག་དགོས་རེད་ཞེས་པའི་དོན་དག་རེད། ངས་དེ་ཁོང་དེ་གདོང་ནས་རེད་ཤག་བཙན་ཐབས་གདོད་ནས་ལྡོག་པར་ཤོག་རོགས་རེད། ཡ་ད་ད་ག་ཙམ་འགྲིག་ས་རེད། ད་ཚིགས་བཅད་ག་རེ་སོང་བ་རེད། ལྔ་པ་མ་རེད་པས། བཞི་པ་རེད། གཉིས་སུ་བཞི་པ་དེ་རེད་བ། ད་བཞི་པ་དེ་དེར་ཤུགས་ཆེ་རུ་འགྲོ་གི་རེད། དཔེ་འདྲ་པོ་ཆ་བཞག་ན། ང་ཚོ་ཕར་ལྟ་དུས་སྐབས་ལ། མི་རང་བཞིན་བཟང་པོ་འདྲ་པོ་གཅིག་དང་། གཅིག་མི་རང་བཞིན་བཟང་པོ་འདྲ་པོ་གཅིག་ལ་གཞན་གཅེས་འཛིན་སྐྱེ་ཡ་དེ་ལས་སླ་པོ་ཡོད་ར། མི་སྐྱེ་བ་དེ་སྡུག་ཅག་གཅིག་ལ་གཅེས་པར་འཛིན་ཡ་དེ་ལས་སླ་པོ་མི་འདུག་བ། ད་དེ་འདི་དེ་རེད་ད། མི་འདོད་པའི་སེམས་ཅན་ལ་ལྷག་པ་གཅེས་དགོས་པ་བསྟན་པ། ད་གིན་དེ་ནང་དེ་ཡོད་མ་རེད་ད། ད་གིན་གཅེས་འཛིན་བྱེད་ཡ་དེ་ནང་ལ་གང་ཟག་གཞན་ལའང་། ད་མར་ཤུགས་ཆེ་རུ་བཏང་འོང་དུས་སྐབས་ལ། ཨ་ནི། གཅེས་འཛིན་བྱེད་ས་གི་གང་ཟག་དེ། ག་རེ་ཟེར། གཅེས་འཛིན་བྱེད་ས་གི་གང་ཟག་དེ། དེ་གི། བཟང་པོ་ཡིན་ན་གཅེས་འཛིན་བྱེད་ལས་སླ་པོ་ཡོད་རེད་བ། ཡང་བཟང་པོ་མེད་ན་ཡང་ངན་པ་འདུག་སོ་སོ་གི་སྣང་བ་མེད་འཇོག་ཅིག་ཡིན་ན་ཁོ་ལ་གཅེས་འཛིན་བྱེད་ཡ་དེ་ཏོག་ཙམ་སྟབས་བདེ་བ་ཡོད་རེད་བ། ད་སྐྱེ་བ་ངན་པ་ཅིག་མ་ད་དེ་སོ་སོར་ཚིག་ངན་པ་ཚོར་ཟེར་བ་མ་རེད་ད། ང་ཚོ་ཁ་ཤས་སོ་སོ་ལ་སྐད་ཆ་བྱེད་མེད་ན་ཕར་ཐུག་དུས་ནས་པའི་མི་དེ་པའི་སྤྱོད་པ་སྡུག་ཅག་ཏུ་མི་འདུག་བ། དེ་ཡིན་ན། ཨ་ནི་མི་སུ་འདྲ་བ་ཅིག་ནས་ཁོ་ལ་པའི་ཡིད་དུ་འོང་བ་མཐོང་ཡ་དང་གཅེས་འཛིན་གྱི་བསམ་བློ་དེ་སྐྱེ་དཀའ་ཡོད་ཨ་རེད། འདི་དེ་རེད། བཞི་པ་དེ་ག་རེ་ཡོད་རེད་ཟེར་ན། མི་འདོད་པའི་སེམས་ཅན་མཐོང་འོང་དུས་ལྷག་པར་གཅེས་འཛིན་དགོས་པ་བསྟན་པ་དེ་ད། དེ་ག་རེ་རེད་ཟེར་ན། རང་བཞིན་ངན་པའི་སེམས་ཅན་རྣམས་བདེ་སྡུག་དྲག་པོའི་གནས་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་ལྟར་རྙེད་པར་དཀའ་བར་གཅེས་འཛིན་ཤོག་ད་དེ་གོ་སྐབས་དེ་པས་ཁྱོད་རང་དེ་རིན་པོ་ཆེ་འཕྲད་པ་ལས་ལྷག་པའི་གོ་སྐབས་བཟང་པོ་ཅིག་ཆགས་ཡོད་རེད་ཟེར་བ། རེད་བ། ཁྱོད་རང་ད་ཁྱོད་རང་ཡིད་ཆེས་བཏང་ཡང་དེ་ཚེ་འདི་སླེབས་ཡོད། ད་ཁྱོད་བྱང་ཆུབ་སེམས་སྒོམ་གྱི་ཡོད་ན་སྒོམ་གྱི་འདུག་སྒོམ་གྱི་མི་འདུག་ཚོད་ལྟ་བྱེད་ཡང་དེ་ཚེ་འདྲ་བོ་ཅིག་སླེབས་དགོས་དུས་སྐབས་དེ་དེ་འདྲའི་གོ་སྐབས་དེ་འཕྲད་ཁག་པོ་རེད་ད། ད་དེ་གོ་སྐབས་དེ་དམ་འཛིན་བྱས་ནས་ཨ་ནི་པའི་གཞན་ལ་དེ་གཟབ་གཟབ་བྱས་ནས་ཨ་ནི་གཅེས་པར་འཛིན་དགོས་རེད་ཞེས་པའི་དོན་ཡིན་ས་རེད། ད་དང་པོ་འདི་འདྲ་རེད་དོ། རང་བཞིན་ངན་པའི་སེམས་ཅན་ཟེར་དེ་གང་འདྲའི་ཅིག་ལ་སྦྱར་དགོས་རེད་ཟེར་དུས། རང་བཞིན་ངན་པའི་སེམས་ཅན་ཟེར་དུས་སྐབས་ལ་འདི་གོ་བ་དེ་དེ་ལེན་རྒྱུ་ཡོད་མ་རེད་ད། གང་ཟག་འདི་གིས་རང་ལ་གནོད་པ་བྱས་དང་པོ་ཉིད་ལ་མ་རེད། གང་ཟག་ཁོ་རང་གིས་དཔེ་དེ་སྡིག་པའི་བྱ་བ་བྱེད་མཁན། སེམས་ཅན་ལ་གནོད་པ་བྱེད་མཁན། ལས་འབྲས་མི་བརྩི་མཁན། ཨ་ནི་ག་རེ་ཟེར་དགོས་རེད། གཞན་ལ་རྟག་ཏུ་གནོད་པ་བྱེད་མཁན། རེད་བ། ལུས་ངག་ཡིད་གསུམ་གྱི་བྱ་བ་བཙོག་པ་ཡོད་བསྡད་མཁན་རིགས་ཅིག་ལ་རང་བཞིན་ངན་པའི་སེམས་ཅན་ཟེར་གྱི་ཡོད་རེད། ད་རང་བཞིན་ངན་པའི་སེམས་ཅན་དེ་ཟེར་ན་བདེ་སྡུག་དྲག་པོའི་གནས་མཐོང་ཚེ་ཟེར་དུས་སྐབས་ལ། ཁོ་ཚེ་བདེ་སྡུག་ཞེས་པའི་སྡིག་པ་དེ་ག་རེ་ལ་གོ་དགོས་རེད་ཟེར་དུས་སྐབས་ལ། ང་ཚོ་དེ་རེད། རྒྱུ་དེ་ལ་གོ་དགོས་རེད་ཟེར། སྡུག་ཟེར་དུས་སྡུག་བསྔལ་དེའི་འབྲས་བུ་དེ་ལ་གོ་དགོས་རེད་ཟེར། རེད་བ། ད་རྒྱུ་ལས་ངན་པ་དང་། རེད་བ། རྒྱུ་སྡིག་པའི་ལས་ཀྱི་དབང་གིས་ཁོ། ཨ་ནི། སྡུག་བསྔལ་དྲག་པོས་མནར་བའི་ཚེ་ཟེར་བ་ད། བདེ་སྡུག་ཟེར་དུས་སྐབས་ལ། རྒྱུ་སྡིག་པ་དང་། སྡིག་པའི་དབང་གིས་སྡུག་བསྔལ་དྲག་པོས་མནར་བ་མཐོང་བའི་ཚེ། ཚེ་རབས་སྔ་མའི་གི་ལས་ཀྱི་སྡིག་པའི་ལས་ཀྱི་ཨ་ནི་འབྲས་བུ་སྡུག་བསྔལ་དྲག་པོ་དེ་འདྲའི་གི་མནར་བ་དང་སྡུག་བསྔལ་དྲག་པོ་མྱོང་བསྡད་པ་དེ་ངེད་ཀྱིས་མཐོང་དུས་ད། གཞན་གཅེས་འཛིན་གྱི་བསམ་པ་ཅན་ངེད་ཀྱིས་མཐོང་དུས་རེད་བ། ད་ག་འདྲ་དགོས་རེད་ཟེར་ན། ད་དེ། ང་ཚོ་རིན་པོ་ཆེ་གི་གཏེར་དུ་འཕྲད་པ་ནང་བཞིན། རིན་པོ་ཆེ་གི་གཏེར་ཟེར་དུས་སྐབས་ལ་ནོར་བུ་རིན་པོ་ཆེ་བཙལ་བསྡད་མཁན་ཅིག་ཡིན་ན། ཁོ་བཙལ་ཡ་ཁོ་རང་ནོར་བུ་རིན་པོ་ཆེ་ཆགས་བསྡད་དུས་སྐབས་ལ་ནོར་བུ་རིན་པོ་ཆེ་གི་གཏེར་ཁ་ཅིག་འཕྲད་སོང་ན་དེ་བློས་གཏོང་བྱེད་ཀྱི་མ་རེད་བ། ཁོ་རང་དང་པོ་ཉིད་ནས་བཙལ་ཡ་དེ་རེད། དགོས་ཡ་དེ་རེད། དགོས་ཡ་དེ་ལག་པ་ཐོག་ལ་སླེབས་འོང་དུས་སྐབས་ལ་དེ་གཡུག་ནས་གཞན་པ་ཅིག་བཙལ་ཡ་གི་བསམ་བློ་དེ་འཁོར་གྱི་མ་རེད་བ། དེ་གོ་སྐབས་དེ་བླུས་ཀྱི་མ་རེད་བ། དེ་ནང་བཞིན་བྱས་ནས་ཁྱོད་རང་སེམས་ཅན་མཐའ་དག་ལ་གཞན་གཅེས་པར་འཛིན་པའི་བསམ་པ་ཡོད། བསམ་པ་རྒྱག་མཁན་གྱི་གང་ཟག་ཅིག་ཡིན་ཙང་ནི་ད། དེ་འདྲའི་གི་སེམས་ཅན་སྡུག་བསྔལ་སྡིག་པའི་དབང་གིས་སྡུག་བསྔལ་དྲག་པོས་མནན་པ་དེ་མཐོང་བའི་ཚེ། ད་ཁྱོད་རང་གིས་དེ་དཔེ་སོ་སོ་ལ་གོ་སྐབས་བཟང་པོ་ཅིག་བསམ་བློ་བཏང་ནས། རིན་པོ་ཆེ་གི་གཏེར་དུ་འཕྲད་པ་ནང་བཞིན་བསམ་བློ་བཏང་ནས། ཨ་ནི་དཔེ་དེ་ལ་དཔེ་གཅེས་འཛིན་གོང་མཐོ་རུ་བྱེད་ཡག་གི་ཐབས་ཤེས་བྱེད་དགོས་རེད་མ་གཏོགས། དེ་ཡལ་བར་འདོར་བ་དང་། ཨ་ནི་དེ་ལ་ག་རེ་ཟེར་དགོས་རེད། ང་རང་ཚོ་འདི་ནང་བཞིན་བྱས་ཡོད་མ་རེད། ད་ག་རེ་ཟེར་དགོས་རེད། བློས་བཏང་ཡག་དང་། ཨ་ནི་ཡང་སྡུག་ན་གནོད་པ་བྱེད་ཡག་གི་དེ་འདྲ་བསམ་བློ་བཏང་ཡོད་མ་རེད་ཟེར་ས་རེད། ད་རྙེད་པར་དཀའ་བའི་གཅེས་འཛིན་ཤོག་ཟེར་ད་དེ་ཡིན་ས་རེད། ད་དེ་རིང་ང་ཚོ་ག་རེ་ཟེར་ན། ད་དེར་རྒྱུ་མཚན་དཔག་ཏུ་མེད་པ་བཤད་ཡ་ཡོད་རེད་ད། ཡིན་ན་ཡང་ད་དེ་རིང་ང་ཚོ་དེ་ཟེར་མི་འདུག་ད་དཔེ་ཡག་ཤོས་སེམས་ལ་འཇགས་བདེ་ཤོས་ཅིག་ཡོད་དེ་ངས་ཞུ་ཡ་ཡིན་ས། ད་ག་རེ་ཟེར་ང་ཚོ་རེད་བ། དེ་འདྲའི་གི་ག་རེ་ཟེར་དགོས་རེད། མི་སྡུག་ཅག་མཐོང་འོང་དུས་སྐབས་ལ་ངས་ག་རེ་བྱས་ནས་ཁོར་གཅེས་འཛིན་བྱེད་ཐུབ་ཀྱི་རེད། གཅེས་འཛིན་བྱེད་ཡག་གི་བསམ་བློ་ག་འདྲ་བྱས་ནས་སླེབས་ཐུབ་ཀྱི་རེད་ཟེར་གྱི་སླེབས་སྟངས་ཀྱི་ཐབས་ཤེས་སྣ་མིན་སྣ་ཚོགས་ཡོད་པའི་ནང་ནས་ཡག་པོ་གཅིག་ཡོད་རེད་ཟེར། ད་ཡག་ཤོས་གཅིག་གོ་བདེ་བོ་དེ་ཞུ་གི་ཡིན། ད་དེ་མ་གཏོགས་དེ་ཟེར་མི་འདུག་ད་རེད། ད་སློབ་དཔོན་འཕགས་པ་ལྷ་གི་བཞི་བརྒྱ་པ་ནང་དེ་གསུངས་ཡོད་པ། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མེད། འདི་གང་གི་ཚིག་ཅིག་ཡོད་རེད། མི་སྨྱོན་པ་ཞིག་ཡིན་ན། སྨྱོན་པ་དེ་གི་ལས་ཀ་སྡུག་ཅག་བྱས་ན་ང་ཚོ་འཇིག་རྟེན་གྱི་སུ་གཅིག་ཁོ་ལ་ཁོང་ཁྲོ་ཟ་གི་མ་རེད། ག་རེ་ཟེར་ན་སྙིང་རྗེ་ད་ཁོ་ཁག་ཡོད་མ་རེད། ཁོ་སེམས་འཁྲུགས་ཚར་རེད། སེམས་འཁྲུགས་དེ་ཡོད་པ་དེ་གི་རེད་མ་གཏོགས་སེམས་འཁྲུགས་མེད་ན་ཁོ་དེ་འདྲས་མ་རེད་ཟེར་ནས་གསུངས་ནས་གོ་གི་རེད། གཅིག་པ་རེད། ང་ཚོ་ད་ལྟ་དངོས་གནས་སྨྱོ་ཡོད་མ་རེད་དེ། གཞན་པ་ཅིག་སྨྱོ་དེ་རེད་ད། ཉོན་མོངས་གོང་གི་སྨྱོ་དེ་རེད། ཞེ་སྡང་དང་དེ་ནས་ཉོན་མོངས་ཤུགས་དྲག་པོ་སྐྱེས་འོང་དུས། སེམས་པ་དེ་ཉོན་མོངས་དབང་གིས་འགྲོ་ས་རེད། དེ་འདྲ་ཡིན་དུས་སྐབས་ལ་ང་ཚོ་བསམ་བློ་དེའི་ཐོག་ནས་གཏོང་བ་ཡིན་ན། གང་ཟག་དེ་ལ་ཁོང་ཁྲོ་སྐྱེ་ཡ་ཅིག་དེ་ལྷག་ཡོད་མ་རེད། ཁོ་རང་ལ་རང་དབང་ཡོད་མ་རེད། ཁོ་རང་ཆེད་དུ་ངས་འདི་འདྲ་བྱེད་ཀྱི་ཡིན་ཟེར་གོ་བ་མ་རེད། ནང་ལོགས་ནས་ཅ་ལག་གཞན་པ་ཅིག་གིས་དཀྲུག་དགོས་རེད། དཔེར་ན། ང་ཚོ་སྨྱོན་པ་ཆགས་འོང་དུས་སྐབས་ལ་ང་སྨྱོན་གྱི་ཡིན་ཟེར་ནས་སྨྱོན་གྱི་མ་རེད་བ། ཁོ་རྒྱུ་རྐྱེན་ག་རེ་ཡིན་ན་གཅིག་གི་རང་བཞིན་མེད་པ་ཅིག་ནས་སྨྱོན་ཡོང་དུས་སྐབས་ལ། ཨ་ནི་ང་ཚོ་སྨྱོན་མ་འདྲ་བོ་གཅིག་གིས་ཕ་གིར་དཔེར་ན་སོ་སོར་གཅིག་གཞུས་ན། མི་ཐང་ཐོག་གཅིག་གིས་སོ་སོར་གཅིག་གཞུས་པ་དེ་དང་སྨྱོན་པས་གཞུས་སོང་ན། མི་ཐང་ཐོག་དེར་ཁོང་ཁྲོ་ཟ་ཡ་ར། སྨྱོན་པ་དེར་ཁོང་ཁྲོ་ཞུས་ན་ཟ་གི་མ་རེད་བ། ཁག་ཡོད་མ་ད་ཁོ་ཨི་ཤེས་སྨྱོན་པ་རེད་ཁོ་སྨྱོ་ས་རེད་ཟེར། དེ་ནང་བཞིན་བྱས་ནས་ང་ཚོ་ཁོང་ཁྲོ་སྐྱེ་འོང་དུས་སྐབས་ལ་ཁོང་ཁྲོ་གིས་དཀྲུགས་བསྡད་ཡོད་རེད་ད། དེ་འདྲ་ཡིན་དུས་མི་ཁོ་རང་རང་དབང་མ་རེད། ནང་ལོགས་ཀྱི་ཅ་ལག་གཞན་པ་ཅིག་གིས་དཀྲུགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནི་ཁོ་བྱེད་མཁན་ངོ་མ་དེ་ཁོའི་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་རེད་མ་གཏོགས་གང་ཟག་ཁོ་རང་མ་རེད། གང་ཟག་དེ་དང་པོ་ཉིད་ནས་དེ་འདྲ་ཡོད་མ་རེད། རྗེས་ལ་ཁོང་ཁྲོ་སྐྱེ་འོང་དུས་སྐབས་ལ་ཨ་ནི་ལས་ཀ་འདྲ་མི་འདྲ་དེ་བྱེད་ཡོང་གི་ཡོད་ད་ཟེར་ནས་བསམ་བློ་བཏང་དུས་གང་ཟག་དང་དེའི་རྒྱུད་ལ་ཡོད་པའི་ཉོན་མོངས་ལོགས་ཀ་ཕྱེ་འོང་དུས་སྐབས་ལ། དཔེར་ན་ད་ནི་སྨྱོན་པའི་གང་ཟག་དང་སྨྱོན་པའི་རྒྱུད་ལ་ཡོད་པའི་སྨྱོན་པ་ཆགས་ཡག་གི་ལོགས་ཀ་ཕྱེ་འོང་དུས་སྨྱོན་པ་ལ་ཁོང་ཁྲོ་མི་སྐྱེ་བ་ནང་བཞིན་ཁོ་ལ་ཁོང་ཁྲོ་སྐྱེ་ཡ་ཕར་ཞོག་སྙིང་རྗེ་སྐྱེ་ཡ་ཅིག་ཡོང་གི་ཡོད་རེད་ཟེར། ད་དེ་གོ་བདེ་པོ་ཡོད་རེད། ད་བྱས་ཙང་དེ་འདྲའི་བསམ་བློ་བཏང་པ་ཡིན་ན་ཨ་ནི་ཕ་གི་ལས་ཀ་སྡུག་ཅག་བྱེད་དེ་ངས་དེ་ལ། ང་རང་སོ་སོ་ངོས་ནས་ཕ་གི་ག་རེ་ཟེར་རེད། ཁོང་ཁྲོ་མ་སྐྱེ་ཡ་དང་མ་དགའ་བ་མ་སྐྱེ་ཡ་ལ་ཁྱད་པར་ཅིག་ཡོང་གི་འདུག་དེ་དཔེ་གནས་ཚད་དེ་བོ་ཡོང་གི་རེད། 那当我们这样去思维的时候呢，是不是对我们就说那个秉性是恶的，已经做了那种错误的行为，或者那种颠倒的行为的话，我在我们的心绪当中对他升起嗔心是不是就会降低，或者对他不会升起嗔心？ ད་གལ་སྲིད་ཁྱོད་རང་ཁ་གཏད་འདྲ་པོ་བཅག་དགོས་ཀྱི་ཡོད་ན། བཅག་ས་དེ་སུ་ལ་བཅག་དགོས་སོང་། གང་ཟག་དེར་བཅག་རྒྱུ་ཡོད་མ་རེད། གང་ཟག་དེའི་རྒྱུད་ལ་ཡོད་པའི་ཉོན་མོངས་དེར་བཅག་དེ་བཅག་ན་འགྲིག་གི་རེད། དེ་ཁྱོད་རང་གི་དགྲ་རེད། རེད་བ། དེ་ལ་མ་དགའ་བ་བྱས་ན་འགྲིག་གི་རེད། ད་དེ་ཡིན་ན་ད་དེ་ག་འདྲ་ཅིག་ཁ་གཏད་ག་འདྲ་བཅག་དགོས་རེད། ཁོ་མེད་པ་ག་འདྲ་བཟོ་དགོས་རེད་ཟེར་ན། ཨ་ནི་ཁོ་ལ་གནོད་པ་ཅིག་བྱས་ན། ཉོན་མོངས་དེ་མེད་པ་བཟོ་གི་མ་རེད་བ། ཤུགས་ཆེ་རུ་འགྲོ་གི་རེད་གསུངས་པ་རེད། སློབ་དཔོན་ཞི་བ་ལྷ་གིས། ད་ཁོ་ལ་ཁ་གཏད་ཡག་ཤོས་བཅག་ཡག་གི་ཐབས་ཤེས་དེ་ག་རེ་ཡོད་རེད། ཉོན་མོངས་དེ་ལ། དཔེར་ན་ང་མི་གཅིག་གིས་སོ་སོར་གཅིག་གཞུས་པ་ཡིན་ན། ལན་གཅིག་སློག་པ་ཡིན་ན་དེ་ཁོ་ལ་ཁ་གཏད་རེག་གི་མ་རེད། ཁྱོད་རང་གི་དགྲ་ངོ་མ་དེ་ལག་པ་དེ་མ་རེད། གང་ཟག་དེ་མ་རེད། དེའི་རྒྱུད་ལ་ཡོད་པའི་ཉོན་མོངས་དེ་རེད། ཉོན་མོངས་དེ་ལ་ཁྱོད་རང་ཁ་གཏད་བཅག་ན་འགྲིག་གི་རེད། གང་ཟག་ཕ་རོལ་པོའི་རྒྱུད་ཀྱི་ཉོན་མོངས་དེ་ཁྱོད་རང་ཁ་གཏད་བཅག་ན་འགྲིག་གི་རེད། ཁ་གཏད་བཅག་སྟངས་དེ་ཚུར་གཅིག་གཞུས་པ་ཡིན་ན་ཕར་གནོད་ལན་གཅིག་སློག་པ་ཡིན་ན། དེ་གིས་ཕར་ཕྱོགས་རྒྱུད་ལ་ཡོད་པའི་ཉོན་མོངས་དེ་མེད་པ་བཟོ་གི་རེད། བཟོ་གི་མ། དེ་ལ་ཉོན་མོངས་དེ་ལ་ཁོང་ཁྲོ་དེ་ལ་རོགས་པ་བཟོ་གི་ཡོད་པ་ད། རོགས་པ་ག་འདྲ་བཟོ་གི་རེད་ཟེར་ན། མེ་གི་ཁ་ལ་སྣུམ་བླུགས་སོང་ན་མེ་ལ་རོགས་པ་བྱེད་ཀྱི་ཡོད་པ་རེད་མ་གཏོགས་ཅིག་མེ་ལ་གནོད་པ་བྱེད་ཀྱི་ཡོད་པ་མ་རེད་ད། མེ་གི་ཁ་ལ་ཆུ་གཅིག་བླུགས་སོང་ན་མེ་ལ་གནོད་པ་བྱེད་ཀྱི་ཡོད་རེད་བ། ཁོ་ཡང་ཤུགས་ཆེར་འགྲོ་གི་དེ་མར་བཅག་བཞག་ན་གནོད་པ་བྱེད་ཀྱི་ཡོད་རེད་མ་གཏོགས་ཤུགས་ཆེར་འགྲོ་ཡང་ཤུགས་ཆེར་དེ་ལས་ཀྱི་ཤུགས་ཆེར་བཏང་བཞག་ན་ཁོ་ལ་རོགས་པ་བྱེད་ཀྱི་ཡོད་རེད། དེ་ཡིན་དུས་སྐབས་ལ་ང་ཚོ་གནོད་ལན་གནོད་པས་འཇལ་བ་ཡིན་ན། ཁྱོད་རང་གནོད་པ་བྱེད་མཁན་ངོ་མ་དེ་ལ་ཕན་བཏགས་ཡོད་རེད་མ་གཏོགས་ཅི་ཡོད་མ་རེད་ཟེར་ད། ག་ཟེར་ན་ཁྱོད་རང་གནོད་པ་བྱེད་མཁན་ངོ་མ་དེ་རྩ་བའི་གི་ཁོང་ཁྲོ་དེ་ཆགས་ཡོད་རེད། དེ་ཤུགས་ཆེར་བཏང་ནས་ཁོ་ལ་གནོད་པ་བྱེད། ཁོ་ལ་ཕན་བཏགས་འོ། ང་ཚོ་གི་བསམ་བློ་ནི་གོ་ཐུབ་ཀྱི་མ་རེད་བ། ད་ག་འདྲ་བྱེད་དགོས་རེད་ཟེར་དུས་སྐབས་ལ་ཁོ་གནོད་ལན་གནོད་པས་མ་འཇལ། རེད་བ། བཟོད་པ་སྒོམ་ཕར། ད་དགོངས་དག་ཞུ་མ་ཐུབ་ན་ཡང་། ད་བསྡད་ན་ཟེར་ནས་ད་ཨ་ནི་ཁོ་ཡི་མི་གཅིག་ཡིན་དུས་སྐབས་ལ་པ་རུ་གཅིག་ལ་མ་ཨ་ནི། ཁོ་ཁོང་ཁྲོ་དེ་མར་འཇགས་འགྲོ་ཡ་ཅིག་ཡོད་རེད། དེ་འདྲ་ཅིག་བྱས་པ་ཡིན་ན་ཁྱོད་རང་གི་ཕ་གིའི་གནོད་པ་བྱེད་ས་གི་དགྲ་བོ་ངོ་མ་དེ་ལ་གདོང་ལེན་བྱེད་ཐུབ་ཡོད་རེད་ཟེར་ནས་ད་སློབ་དཔོན་ཞི་བ་ལྷ་གི་ཁ་ནས་དེ་གསུངས་པ་རེད་བ། ད་དཔེར་ན་ངས་ཁྱོད་རང་མངགས་ནས་ཁྱོད་རང་ལ་དཀའ་ངལ་བཟོས་སོང་ན། དེ་ཧ་གོ་སོང་ན་ཕ་གི་དཀའ་ངལ་བཟོ་མཁན་དེ་སུ་ལ་གཙོ་བོ་བླུགས་གནང་གི་རེད། ང་ལ་བླུགས་གནང་གི་རེད་མ་གཏོགས་ཅིག་མངགས་ས་དེ་བླུགས་གནང་། མངགས་ས་དེ་ཁག་ཡོད་མ་རེད། ཁོས་མངགས་འོང་རྒྱུ་ཅིག་རེད་ཟེར་གི་ར། དེ་ནང་བཞིན་ང་ཚོ་ཉོན་མོངས་ཀྱིས་ག་རེ་མངགས་ཡོད་རེད་ཟེར་ན་གང་ཟག་དེ་མངགས་ཡོད་རེད། དེ་གི་ལག་པ་དེ་མངགས་ཡོད་རེད། ནི་གཡུག་དགོས་ར། ཟེར་དུས་སྐབས་ལ་ང་ཚོ་ལག་པ་ལ་ཁོང་ཁྲོ་ཟ་གི་མི་འདུག་གང་ཟག་གཞུ་མཁན་ངོ་མ་དེ་ལག་པ་རེད་དེ་ཁོང་ཁྲོ་ཅི་ནས་ཟ་མ་ར། ནང་ལོགས་ཉོན་མོངས་དེ་ལ་ཡི་ཁོང་ཁྲོ་གས་ཟ་གི་མི་འདུག་བ་ས་ལ་ནི་མི་དེ་ལ་ཟ་གི་འདུག་རྒྱུ་མཚན་ཅི་ཡང་ཡོད་མ་རེད། དངོས་གནས་བྱས་ན། ཉོན་མོངས་དེ་གིས་ཁོ་མི་དེ་བཏང་ནས་གཞུ་འོང་རྒྱུ་ཞིག་ར། ད་ཁྱེད་རང་དཀའ་ངལ་བཟོ་དགོས་ན་དེ་རྒྱུད་ལ་ཡོད་པའི་ཉོན་མོངས་དེ་བཟོ་དགོས་རེད་མ་གཏོགས་གང་ཟག་དེ་ལ་བཟོ་དགོས་པའི་རྒྱུ་མཚན་མི་འདུག་ངས་ཁོ་མངགས་ནས་ཁོས་གིས་ཁྱོད་ལ་གནོད་པ་བྱས་སོང་ན། ཨ་ནི་ཁྱོད་ཀྱིས་དེའི་གནས་ཚུལ་དེ་མཐོང་སོང་ན་སུ་ལ་ཁོང་ཁྲོ་ཟ་གི་རེད། དང་པོ་མངགས་མཁན་དེ་སྡུག་ཅག་ཡིན་དྲན་གི་རེད་མ་གཏོགས་སྙིང་རྗེ་ཁོ་ཚོ་ད་བེད་སྤྱོད་བཏང་ཅིག་རེད་སོང་ནོ་སོང་ནོ་སོང་ནོ་ཁོ་གི་ར། དེ་འདྲ་པོ་རེད་ཟེར་ད། ད་དེ་རེད། ད་ཤོ་ལོ་ཀ་ལྔ་པ་དེ་ད་དེ་ལས་ཤུགས་ཆེ་རུ་འགྲོ་གི་རེད། ད་འདིར་ད་ཤུགས་ཆེ་རུ་འགྲོ་སྟངས་དེ། ཤོ་ལོ་ཀ་བཞི་པ་གི་ནང་ལོགས་གང་ཟག་ཁོ་རང་རང་བཞིན་ངན་པ་རེད་མ་གཏོགས་ཁོས་ང་ལ་གནོད་པ་གལ་ཆེ་ཡོད་མ་རེད་ད། ད་ཤོ་ལོ་ཀ་ལྔ་པ་ང་སླེབས་དུས། གང་ཟག་དེ་རང་བཞིན་ངན་པ་ཡིན་ཡིན་པ་བྱས། ཁོས་ཀྱིས་སོ་སོ་ལ་གནོད་པ་ཅིག་བྱས་སོང་ན་ཨ་ནི་གཅེས་འཛིན་བྱེད་ཐུབ་ཀྱི་མ་རེད་བ། དེ་མགོ་ལས་དེ་བར་ད། བྱས་ཙང་རང་ལ་གནོད་པ་བྱེད་མཁན་གྱི་གང་ཟག་དེ་ལ་ལྷག་པ་གཅེས་འཛིན་དགོས་པ་བསྟན་པ་དེ་ད་ཤུགས་ཆེར་འགྲོ་གོ། ད་བཞི་པ་ལྔ་པའི་བར་ལ་ཁྱད་པར་དེ་ངས་ཅིག་གསུངས་ད། ཤོ་ལོ་ཀ་ལྔ་པ་དེ་ལ་མིང་ཅིག་བཏགས་དགོས་ན་ག་རེ་བཏགས་དགོས་ཟེར་ན་རང་ལ་གནོད་པ་བྱེད་མཁན་ལ་ལྷག་པ་གཅེས་འཛིན་དགོས་པ་བསྟན་པ་ཟེར་དེ་རེད། དེ་རེད་སོང་ཨ། ཤོ་ལོ་ཀ་བཞི་པ་ནང་ལ་ག་རེ་གསུངས་ཟེར་གང་ཟག་ཁོ་རང་རང་བཞིན་ངན་པ་རེད་མ་གཏོགས་ཁོས་ང་ལ་གནོད་པ་གི་ཅི་ཡོད་མ་རེད། ཤོ་ལོ་ཀ་ལྔ་པའི་མགོ་ལ་སླེབས་འོང་དུས། ཁོ་རང་རང་བཞིན་ངན་པ་ཡིན་པ་ཙམ་མ་ཟད་འདིས་སོ་སོ་ལ་དཀའ་ངལ་བཟོ་ཡོད། ད་འདིར་འགྲོ་ར། ད་དེ་ལ་གཅེས་འཛིན་བྱེད་ཐུབ་མ་རེད་བ། འོ་དེ་རེད། ད་རྡོག་རྡོག་བྱས་ན་ངོ་དེ་བྱས། ད་འདི་ཚིགས་བཅད་དེ་ག་འདྲ་རེད་ཟེར་ན། ལན་དུ་བ། བདག་ལ་གཞན་གྱི་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། ད་གཞི་གཅེས་འཛིན་བྱེད་ཉོན་རེག་བྱེད་མཁན་གྱི་གང་ཟག་རང་ཉིད་ལ་གང་ཟག་གཞན་གྱིས། རྒྱུ་དེ་ག་རེ། ཕྲག་དོག་རེད་བ། ཁོང་ཁྲོ་ཡིན་ན་འདྲ། ཕྲག་དོག་ཡིན་ན་འདྲ། འགྲན་སེམས་ཡིན་ན་འདྲ། ང་རྒྱལ་ཡིན་ན་འདྲ། ད་ཚུར་གནོད་པ་བྱེད་ཡ་དེ་ག་རེ་ཡོད་རེད་ཟེར་ན། ཤེས་ཀུན་སྙིང་པོ་དེ་ངག་རེད། གཤེ་ཟེར་དུས་སྐབས་ལ་དཔེ་དེ་ཚིག་རྡོ་རིང་རྡོ་སེ་བེད་སྤྱོད་བཏང་ནས་ལབ་ཡ་དེ་ལ་གཤེ་ཟེར་བ་རེད། བཀུར་ཟེར་དུས་སྐབས་ལ་ལས་ཀ་སྡུག་ཅག་ཅིག་བྱེད་མི་འཇུག་དེ་ལ་ཡོད་དཔེ་དེ་མ་བི་ཤེས་ནས་ཁྱོད་རང་འདི་བྱས་སོང་ཨ་ཟེར་ལབ་ཡ་དེ་ལ་བཀུར་རེད། སྐུར་འདེབས་བྱེད་ཡ་རེད། ལ་སོགས་པ་དེ་ནང་ལ་ག་རེ་ཡོད་ཟེར་ན། ཨ་ནི་དངོས་སུ་གཞུ་དགོས་ཡ་དང་། རྡུང་རྡེག་བཏང་དགོས་ཡ་དང་གཞུ་ཡ་དང་དེ་ཚོ་ཡོད་རེད་ད། བདག་ལ་གཞན་གྱིས་ཕྲག་དོག་གིས་གཤེ་སྐུར་ལ་སོགས་མི་རིགས་པའི་བྱ་བ། མི་རིགས་པ། བྱ་བ་ངན་པ། བྱ་བ་སྡུག་ཅག་དེ་འདྲའི་གང་ཅི་བྱས་པ་ཡིན་ན་ཡང་ཨ་ནི། དེ་གྱོང་དེ་སོ་སོ་གི་ལེན་ཐུབ་མཁན་ཅིག་བྱེད་དགོས་རེད། ར་གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་དེ་གཞན་ལ་འབུལ་ཐུབ་མཁན་ཅིག་བྱེད་དགོས་རེད་ད། འཇིག་རྟེན་གྱི་འཇིག་རྟེན། ད་ལྟ་གྱོང་ཁ་དང་རྒྱལ་ཁ་ཟེར་ཡ་དེ། ཁོ་འཇིག་རྟེན་ན་གྲགས་པའི་གྱོང་དང་རྒྱལ་ཁ་ཟེར་ཡ་ཅིག་ཡོད་རེད་བ། ཁྱོད་ང་ལ་ཅིག་བྱེད་དུས་སྐབས་ལ་ནི་ང་ལ་གྱོང་རག་སོང་ནི་ཁོ་རང་ཁེ་སོང་ཟེར་ཡ་དེ་རེད་མ་གཏོགས། དེ་འདྲས་བྱས་པ་ཡིན་ན་དོན་དངོས་པོའི་གནས་ཚུལ་ལ་རྒྱལ་ཁ་དེ་སུ་ལ་ཐོབ་དེ་རེད། སོ་སོ་ལ་ཐོབ་དེ་རེད། གྱོང་དེ་ཕ་རོལ་པོ་ལ་རག་ད་ལྟ་ང་ཚོ་གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་ཟེར་དུས་སྐབས་ལ་ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་འཇིག་རྟེན་གྱི་གྱོང་དང་རྒྱལ་ཁ་ཟེར་ཡ་ཅིག་ཡོད་རེད། ང་གཉིས་གཏུག་བྱས་ང་ཐོབ་སོང་ཁོ་ཤོར་སོང་ཟེར་ཡ་ཅིག་ཡོད་རེད་བ། འདི་ཁོ་རང་ཐོབ་ཅིག་ཐོབ་ཅིག་ན་ཐོབ་ཅིག་དེ་གྱོང་དེ་ངས་ཁེལ་བ་ཡིན་ན་ཨ་ནི་དོན་ལ་ཕུགས་ཀྱི་རྒྱལ་ཁ་དེ་སོ་སོ་ལ་ཡོད་རེད། གྱོང་དེ་ཁོ་ལ་ཡོད་རེད། དེ་ཟེར་བ། དང་ནང་ལ་ག་རེ་ཡོད་རེད། སློབ་དཔོན་ནང་ལ་ག་རེ་ཟེར་ན་ད་ལུས་ཀྱི་དལ་དེ་ཚོ་ཡོད་རེད། ལུས་པོ་གཞུ་དགོས་ཡ་དེ་ཚོ་ཡོད་རེད། ལ་གང་ཡིན་ཟེར་ན་ཁོང་གིས་རྒྱ་སྐད་ནང་ལ་མཁས་པ་མང་པོ་ཞིག་བྲིས་བཞག་གི། དེ་ལས་མི་རིགས་པ་དེ་ཡོད་པ་བྱས། དེ་ལ་ཁོ་རང་ག་རེ་ཟེར། ཚིག་རྩུབ་པོ་དང་དེ་ཚིག་ནག་པོ་དང་། དེ་སོ་གི་ནང་ལ་ད་དེ་ཉིད་ངག་རེད་བ། ད་སོ་གི་ནང་ལ་ཡོད་ཡ་དེ་ལུས་པོ་ང་ཚོ་ནི་གཞུ་དགོས་ཡ་དེ་ཡོད་རེད་ལ། ད་འཇུག་གོ། ད་དེ་བྱེད་དེ། དོན་དངོས་པོའི་གནས་ཚུལ་ལ་བྱས་ན་གྱོང་ཁ་རང་གིས་ལེན་ཡོད་མ་རེད། རང་ཉིད་ལ་ཁེ་སོ་དེ་ཡོད་རེད། རྒྱལ་ཁ་དེ་རང་ཉིད་ལ་ཡོད་རེད། གྱོང་དེ་རང་ཉིད་ཁེལ་ཡོད་མ་རེད། ཡིན་ན་ཡང་ང་ཚོ་མིག་སྔ་ལ་ཁོ་འཇིག་རྟེན་ལ་ང་ཚོ་གྱོང་དང་རྒྱལ་ཁ་ཟེར་བའི་རྒྱུ་གྲགས་དེ་ཁོ་རང་ལ་དེ་རེད་མ་གཏོགས་དངོས་གནས་བྱས་ན་རྒྱལ་ཁ་དེ་སོ་སོ་ལ་ཡོད་རེད། ད་དེ་འདི་འདྲ་བོ་ཅིག་རེད། ད་དེ་ཚིགས་བཅད་འོག་མ་དེ་ཡིན་ད། ད་ཚིགས་བཅད་འོག་མ་དེ་དེ་ལས་ཤུགས་ཆེར་འགྲོ་ད། ཚིགས་བཅད་འོག་མ་དེ་དེ་ལས་ཤུགས་ཆེར་འགྲོ་རེད། གང་ཅིའི་ཤུགས་ཆེར་འགྲོ་གི་རེད་ཟེར་དུས་སྐབས་ལ་ད་ལྟ། ཁོ་རང་བཞིན་ངན་པ་ཡིན་པ་བྱས། ཚིགས་བཅད་བཞི་པ་དེ་རང་བཞིན་ངན་པ་རེད། རེད་བ། སོ་སོ་ལ་གནོད་པ་ཅི་ཡོད་མ་རེད་བ། ཚིགས་བཅད་ལྔ་པ་དེ་རང་བཞིན་ངན་པ་ཡིན་པ་བྱས་སོ་སོ་ལ་ཚུར་གནོད་པ་ཅི་ཡོད་རེད་བ། ད་ཚིགས་བཅད་དྲུག་པ་དེ་ག་རེ་ཆགས་ཡོད་རེད་ཟེར་ན། རང་བཞིན་ངན་པ་དང་ཚུར་གནོད་པ་བྱེད་མཁན་དེ་ངས་ཕར་ཕན་བཏགས་ས་ཅིག་གི་ཚུར་གནོད་པ་བྱེད། ད་དེ་ང་ཚོ་མི་དེ་ག་ཟིག་གིས་དེ་གདོང་ལེན་བྱེད་ཐུབ་མ་རེད། ངས་ཁོ་ལ་ཕར་ཕན་བཏགས་ས་ཅིག་གིས་ཁོས་ང་ལ་གནོད་པ་ཅིག་བྱེད་འོང་དུས་སྐབས་ལ། ད་དེ་གི་དཀའ་ངལ་དེ་དེ་གི་སེམས་ཀྱི་དཀའ་ངལ་དང་སྡུག་བསྔལ་དེ་སུ་གཅིག་གིས་དེ་བྱེད་ཐུབ་མ་རེད། ཚུར་གནོད་པ་བྱེད་ཡོང་ན་ང་གཉིས་འབྲེལ་བ་ག་གེ་མེད། ངས་ཁོ་ལ་ཕར་ཕན་གྱི་བཏགས་མེད། ངས་ཚུར་གནོད་པ་བྱེད་ཡ་དེ་དང་ངས་དཔེ་རྟག་ཏུ་ཕར་ཕན་བཏགས་མཁན་ཅིག་གིས་གང་ཟག་དེ་གིས་ཚུར་གནོད་པ་བྱེད་དུས་སྐབས་ལ་དེ་ལས་སླ་པོ་གདོང་ལེན་བྱེད་ཐུབ་མ་རེད་ད། འོ་དེ་རེད་ད། ཚིགས་བཅད་དྲུག་པ་ནི་ཡོད་དེ། དཔེ་འདྲ་བོ་ཆ་བཞག་ན་ཕ་མ་འདྲ་བོ་ཅིག་ལ་བསམ་བློ་གཏོང་ན། ཁོ་རང་དང་འབྲེལ་བ་མེད་མཁན་མི་གཅིག་གིས་གནོད་པ་བྱེད་ཡ་དེ་ཁོས་ཀྱིས་གདོང་ལེན་བྱེད་ཐུབ་ཀྱི་རེད་བ། སོ་སོ་གི་མི་ཚེ་གཅིག་སྲུང་སྐྱོབ་བྱེད་བཞག་རྒྱུ་གི་སྤུ་གུ་གཅིག་གིས་ད་དཔེ་སོ་སོ་ལ་དངོས་གནས་སེམས་ཀྱི་གཏིང་ནས་གནོད་པ་ཅིག་བྱས་སོང་ན་ད་དེ་ཕ་མས་ལས་སླ་པོ་ཅིག་ནས་གདོང་ལེན་བྱེད་ཐུབ་མ་རེད་ད་ཁོ། དེ་འདྲ་བོ་ཅིག་རེད་ད། རེད་བ། འདི་རེད་བ། ད་ང་ཚོ་བསམ་བློ་དེ་ཁོ་རང་ངས་ཁོ་ལ་དེ་འདྲ་ཡག་པོ་ཅིག་དེ་ག་རེ་བྱས་ནས་ང་ལ་བྱེད་ཀྱི་རེད་ཟེར་དེ་ལས་སླ་པོ་གདོང་ལེན་བྱེད་ཐུབ་མཁན་ཅིག་མ་རེད། གསང་བ་དེ་རེད་ད། ལྔ་པ་དེ། ད་དེ་ཚིགས་བཅད་དེ་ལ་དེ་ནས་མིང་ག་རེ་བཏགས་དགོས་རེད་ཟེར་ན་དྲུག་པ་དེ་ལ། ཨ་ནི་ཕན་ལན། ད་ཕན་ལན་གནོད་པར་བྱེད་མཁན་ལ་ལྷག་པ་ཅི་ཅི་དགོས་པ་བསྟན་པ། ཕན་པའི་ལན་ལ་གནོད་པ་བྱེད་མཁན་དེ་ལ་ལྷག་པ་ཅི་ཅི་དགོས་པ་བསྟན་པ་དེ་རེད། འོ་དེ་བྱས། ད་ཁོ་བསམ་བློ་དེ་ཤུགས་ཆེར་འགྲོ་གི་རེད། ག་རེ་ཟེར་ན་དང་པོ་དེ། བཞི་པ་དེ་གཅེས་པར་འཛིན་པ་དེ་མ་གཏོགས་མི་འདུག་བ། ལྔ་པ་དེ་མགོ་ལ་རྒྱལ་ཁ་ཁོ་རང་ལ་འགྲོ་བ་དེ་ཤུགས་ཆེར་འགྲོ། དྲུག་པའི་མགོ་ལ་སླེབས་འོང་དུས་སྐབས་ལ་ད་དེ་འདྲའི་མཐོང་འོང་དུས་སྐབས་ལ་དགེ་བའི་བཤེས་གཉེན་ནང་བཞིན་བལྟ་དགོས། ད་དེ་བསམ་བློ་མགོ་ལ་ཤུགས་ཆེར་འགྲོ་ད། ད་འདི་རེད་བ། འདི་འདུག་བ། བདག་ལ་གང་ལ་བདག་གིས་ཕན་བཏགས་པའི་རེ་བ་ཆེ་བ་འགའ་ཞིག་གིས། ངས་ཁོ་ལ་རྟག་ཏུ་ཕན་བཏགས་རེ་བ་ཆེན་པོ་བྱེད་ས་གི་གང་ཟག་དེ་ཚོ་གིས་ད་ཚུར་དཔེ་དུ། དངོས་གནས་དྲང་གནས་ཀྱི་དཔེ་འདི་ནས་གནོད་པ་བྱེད་ཡ་གི་བསམ་པའི་ཐོག་ནས་གནོད་པ་ཅིག་བྱས་སོང་ན། གང་ལ་བདག་གིས་ཕན་བཏགས་པའི་རེ་བ་ཆེ་བ་འགའ་ཞིག་གིས་ཚུར་ཤིན་ཏུ་མི་རིགས་བྱས་ན་ཡང་། ད་དེ་བཤེས་གཉེན་དམ་པར་བལྟ་བར་ཤོག་འོ་དེ་དགོས་པ། ད་དེ་འདྲ་ཞིག་འགྲོ་ཐུབ་མཁན་ཞིག་དགོས་པ། དངོས་གནས་དྲང་གནས་བྱས་པ་ཡིན་ན་ད་དགེ་བའི་བཤེས་གཉེན་ཟེར་དུས་སྐབས་ལ་ཕྱག་འཚལ་དགོས་རེད་ཟེར་བ་མ་རེད་ད། དེ་ལྟ་དགེ་བའི་བཤེས་གཉེན་ནང་བཞིན་ཆགས་བསྡད་པ་རེད་ད། ད་དངོས་གནས་བྱས་ན། ག་རེ་ཟེར་ན་ངས་ཁ་སང་ཞུས་ཡིན་པ། སློབ་དཔོན་ཞི་བ་ལྷ་གི་སྤྱོད་འཇུག་གི་ནང་ལ་ཁོང་ཁྲོ་གནོད་པ་བྱེད་མཁན་དེ། དེ་གཟེ་མ་མགོ་ས་བའི་བཤེས་གཉེན་མཆོག་ཏུ་བྱེད་པ་དེ་རེད་ཟེར། དེ་རེད་བ་ད། སོ་སོ་ལ་ཚུར་བརྙས་པ་བྱེད་མཁན་ཅིག་བྱུང་སོང་ན་ད་ད་རེས་དངོས་གནས་དྲང་གནས་ཀྱི་གཟེ་མའི་ཉུ་ལེ་བྱེད་ཡག་གི་དཔེ་དེ་གཟེ་མའི་ཉུ་ལེ་བྱེད་ས་དེ་བྱང་ཆུབ་སེམས་དཔའ་ལ་བྱེད་ཡ་མེད་པ། སངས་རྒྱས་ལ་བྱེད་ཡ་ཡོད་མ་རེད། མི་བཟང་པོ་ལ་བྱེད་ཡ་ཡོད་མ་རེད་བ། གཟེ་མའི་ཉུ་ལེ་ཟེར་མཁན་དེ་དཀའ་ངལ་འཕྲད་མཁན་ཅིག་གིས་བྱེད་དགོས་དུས་ག་ལ་དཀའ་ངལ་འཕྲད་མཁན་དེ་མ་ལེན་ན་གཟེ་མའི་ཉུ་ལེ་བྱེད་ན་རྫུན་མ་རེད་ད་ད་དེ། ང་གཟེ་མའི་ཉུ་ལེ་བྱེད་ཀྱི་གཟེ་མའི་ཉུ་ལེ་བྱེད་ཀྱི་ཟེར་དུ་བ་ཆོས་ལ་དཀའ་ངལ་བཟོ་མཁན་ཅིག་སླེབས་སོང་ན་མོ་ཏོག་སྒོ་སང་སླེབས་འདུག་ར། དེ་ཡིན་དུས་ག་ལ་ཁོ་གཟེ་མའི་ཉུ་ལེ་བྱེད་ཡ་དེ་གི་དཔེ་དགེ་བའི་བཤེས་གཉེན་གྱི་བཟོ་འདྲ་བོ་མཆོག་ཏུ་བྱེད་པ་དེ་སོ་སོ་ལ་དཀའ་ངལ་བཟོ་མཁན་དེའི་ནང་ནས་ཀྱི་དཀའ་ངལ་ག་ཚོད་ཟིག་ཅིག་གི་སྤྱི་བོ་དུ་ཤུགས་ཆེན་པོ་བཟོ་མཁན་དེ། ཨ་ནི་དཔེ་དངོས་གནས་ཀྱི་གཟེ་མའི་ཉུ་ལེ་མཐར་ཕྱིན་པ་བྱེད་པའི་ད་ཡུལ་དངོས་གནས་དེ་ཆགས་འདུག་དེ་ཟེར་དུས་ག་ལ་སོ་སོ་གི་དགེ་བའི་བཤེས་གཉེན་ལ་ཞིག་ཆགས་བསྡད་ཡོད་རེད་ད། དགེ་བའི་བཤེས་གཉེན་བྱེད་དགོས་ཟེར་དུས་དངོས་གནས་ཤ་ཚ་དགོས་རེད་ད་ཡི་གེ་མཆོད་བཤམས་ལ་འགྲིག་དགོས་རེད་ཟེར་བ་མ་རེད། བྱས་ཙང་དེ་དངོས་གནས་ཡིན་ས་རེད་ད། དགེ་བའི་བཤེས་གཉེན་ཟེར་བ་བཤེས་གཉེན་གྱི་ཚིག་དེ་འདི་འདི་བྱེད་ར་བ་ཕར་བ་ཅིག་ན་དགེ་བའི་བཤེས་གཉེན་ཟེར་ཡ་རེད། དགེ་བའི་བཤེས་གཉེན་ཟེར་ནས་ག་རེ་ཟེར་དགོས་རེད་ཟེར་ན་རང་རྒྱུད་ལ་ཡ་དགེ་བ་འཕེལ་ཡ་ལ་རོགས་པ་བྱེད་མཁན་གྱི་གྲོགས་བྱེད་མཁན་དེ་རེད་ཟེར་བ་ཚིག་ལ། རང་རྒྱུད་ལ་དགེ་སེམས་ཡར་འཕེལ་ཡ་ལ་རོགས་པ་བྱེད་མཁན་གྱི་གྲོགས་དེ་ལ་དགེ་བའི་བཤེས་གཉེན་ཟེར་བ་ད། བཤེས་ཟེར་དུས་གྲོགས་རེད་བ། གཉེན་ཟེར་དུས་ག་ལ་ད་དེ་རོགས་པ་བྱེད་མཁན་དེ་རེད་བ། དེ་ཡིན་དུས། ད་རིང་འདི་ཁ་ཐུག་དགེ་བ་དེ་གཞན་གཅེས་འཛིན་དང་བྱང་ཆུབ་སེམས་དང་གཟེ་མའི་ཉུ་ལེ་དེ་རེད་བ། ད་གཟེ་མའི་ཉུ་ལེ་དང་ཨ་ནི་གཞན་གཅེས་འཛིན་ལྟ་བུ་དེ་ཡར་འཕེལ་ཡ་དེ་རོགས་པ་བྱེད་མཁན་དེ་སུ་རེད། གཙོ་བོ་དཀའ་ངལ་བཟོ་མཁན་དེ་སུ་རེད་ད། དེ་ཚོ་གིས་རྐྱེན་བྱས་པ་ལ་བརྟེན་ནས་ཁོ་གཟེ་མའི་ཉུ་ལེ་མཐར་ཕྱིན་པ་ཡིན་དུས་ག་ལ་དགེ་བའི་བཤེས་ཚིག་ཁོ་རང་ཡང་ལྟ་ཡང་ཐུག་དེ་རེད་དེ། དེ་ཚིག་དེ་དང་ཐུག་མི་འདུག་བ། ཚིག་ཟིན་དང་ཐུག་མི་འདུག་ཚིག་ང་ཐུག་མི་འདུག་བ། ད་ཚིག་གི་ག་ཚོད་འགྲོ་རོགས། གྲུབ་པ་ཡིན་ཕྱིན་འགྲོ་རོགས་བ། གྲུབ་པ་ཡིན་ཕྱིན། ད་གྲུབ་པ་ཡིན་ཕྱིན་འགྲོ་དུས་ག་ལ་ད་ཁྱེད་རང་བསམ་བློ་རྫིག་པོ་རྐྱང་རྐྱང་བཏང་ས་རེད་བ། ད་ཚིག་གི་བདུན་པ་དེ་གི་ད་ལག་ལེན་གྱི་སྐོར་ད་ཟེར་མ། དེ་འགོ་ལས་འགྲོ་རེད་ཚིག་གི་བདུན་པ་དེ། བསམ་བློ་ལ་གཞན་ཕན་དུ་དེ་འདྲ་བསམ་བློ་མང་པོ་བཏང་ཁ་ནས་སྐད་ཆ་བཤད་དགོངས་རེད་བ། ད་ལག་ལེན་མ་འཁྱེར་ནས་འགྲིག་གོ་མ་རེད་བ། ད་ཚིག་གི་བདུན་པ་དེ་ལག་ལེན་གྱི་ས་འགོ་ལས་ཡོད་རེད་ད་ཟེར། ད་ད་ལྟ་བཤད་རེད་བ། ད་འདི་ལག་ལེན་གྱི་འགོ་ལས་ཡོད་རེད། མདོར་ན་དངོས་སུ་བགྱིས་པ་ཡི། ཕན་བདེ་མ་ནོར་ཀུན་ལ་འདུད། མ་ཡི་གནད་དུ་སྡུད་ངེས་ཀྱི། གསང་བའི་བདག་ལ་ལེན་པར་ཤོག་གསུངས་པ་རེད། ད་འདི་ཁ་ཐུག་དེ་ལ་གཏོང་ལེན་སྒོམ་དགོས། ད་བདག་གཞན་མཉམ་བརྗེ་གི་དེ་ནི་དཔེ་ངོ་མ་དེ་གཏོང་ལེན་དེ་འདི་ཁ་ཐུག་སྒོམ་དགོས་ར། ད་གཏོང་ལེན་དགོས་དུས་ག་ལ་ང་ཚོ་བྱམས་པ་བསམ་བློ་བཏང་ནས་ད་འདི་རེད། ད་དང་པོ་བསམ་བློ་གཏོང་དུས་ག་ཅི་གཏོང་དགོས་རེད་ཟེར་ན། དང་པོ་གཏོང་ལེན་བསམ་བློ་གཏོང་དེ་ནི་ལག་ལེན་གྱི་དགོས་ར་མ་རེད། ད་བསམ་བློ་གཏོང་དུས་ག་ལ་ག་འདྲ་དགོས་རེད་ཟེར་ན། གཏོང་ལེན་ཟེར་དུས་ག་འདྲ་བསམ་བློ་བཏང་དགོས་རེད་ཟེར་དུས་ག་ལ་ང་ཚོ་ཨ་ནི། ཁ་ཚོ་གོང་ལ་རྗེས་འབྲེལ་མན་ངག་འདི་གི་ནང་ནས་བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་བཤད་ཡིན་པ། བྱམས་པ་ཆེན་པོ་མན་ངག་འདི་ནང་ལ་ཡོད་མ་རེད་དེ། ད་དང་པོ་ག་རེ་ཟེར་དགོས་རེད་ཟེར། སྙིང་རྗེ་དང་པོ་བསམ་བློ་གཏོང་དགོས། སེམས་ཅན་མཐའ་དག་གི་སྡུག་བསྔལ་བྲལ་འདོད་ཀྱི་བསམ་པ་དེ་བསམ་བློ་གཏོང་ནས་སེམས་ཅན་མཐའ་དག་གི་སྡུག་བསྔལ་དེ་ཟེར་རེད། རང་ཉིད་ལ་ཚུར་སྨིན་པར་ཤོག་སེམས་ཅན་མཐའ་དག་གི་སྡུག་བསྔལ་དེ་རང་སྟེང་དུ་ཚུར་སྨིན་པར་ཤོག་ཟེར་ནས་བསམ་བློ་བཏང་། དེ་བཏང་འོང་དུས་ག་ལ་སྨིན་པ་ཙམ་མ་ཡིན་པ་ཏོག་ཙམ་བསྒོམས་ནས་དཔེ་སེམས་ཅན་མཐའ་དག་གི་སྡུག་བསྔལ་ཡོངས་སུ་རྫོགས་པ་དེ་དཔེ། ང་ཚོ་ག་རེ་ཟེར་ད། དཔེ་ད། ག་རེ་ཟེར་རེད། སེམས་ཅན་མཐའ་དག་གི་སྡུག་བསྔལ་ཡོངས་སུ་རྫོགས་པ་དེ་དཔེ་ང་ཚོ། ཞྭ་འདྲ་པོ་བྱས་ནས་ཆུ་ད། ཞྭ་འདྲ་པོ་བྱས་ནས་ཞྭ་གི་སྒྲོ་དེ་ཚོ་མར་འཐོར་ཡོང་གི་ར། ཞྭ་སྤུ་དེ་ཚོ་མར་འཐོར་ཡོང་བ་ནང་བཞིན་བྱས་ནས་སྡུག་བསྔལ་ཡོངས་སུ་རྫོགས་པ་དེ་ཚུར་ཕར་ཕྱོགས་ནས་ཚུར་ལེན་ནས་སོ་སོའི་སེམས་ཀྱི་ནང་ལ་ཡོད་པའི་རང་གཅེས་འཛིན་དེ་ལ་ཕར་འཐོར་སོང་སོང་འདྲ་པོ་ཅིག་བསམ་བློ་བཏང་། ད་སྡུག་བསྔལ་ཡོངས་རྫོགས་གཙང་མ་འདྲ་པོ་བཟོ་ས་དེ་ག་ལ་ཨ་ནི་བྱམས་པ་ཆེན་པོ་བསྒོམས་ནས་རང་རྒྱུད་ལ་ཡོད་པའི་བདེ་བ་ཡོངས་སུ་རྫོགས་པ་དེ་སེམས་ཅན་མཐའ་དག་ལ་ཕར་སྤྲད་ཀྱི་ཡིན་སྙམ་པའི་བསམ་བློ་འདྲ་པོ་དེ་འདྲ་གཏོང་ཡ་དེ་ལ་ད་གཏོང་ལེན་བྱང་ཆུབ་སེམས་མཆོག་ཏུ་འབྲེལ་བའི་གཏོང་ལེན་མཆོག་ཏུ་བྱེད་པ་དེ་དེ་རེད་བ། དེ་བྱེད་རེད་བ། མདོར་ན་དངོས་སུ་བགྱིས་པ་ཡི་ཟེར་བ། ད་བརྒྱུད་པ་དེ་དེ་བརྒྱུད་པ་དེ་རེད། དེ་སྤྲད་ཡ་གང་ཡོད་མ་རེད་བ། དེ་བསམ་བློ་བཏང་དགོས་རེད་བ། ད་དངོས་སུ་ག་རེ་བྱེད་དགོས་རེད་ཟེར་ན་གང་ཐུབ་ཐུབ། གང་ཐུབ་ཐུབ་ཀྱིས་ག་རེ་ཟེར་དགོས་རེད། གཞན་ལ་ཕན་པ་སྒྲུབ་ཡ། ཨ་ནི་གཞན་གྱི་བདེ་སྡུག་གི་ཆེད་དུ་སོ་སོའི་དཀའ་ངལ་འདྲ་པོ་ཏོག་ཙམ་མྱོང་ན་གང་ཐུབ་ཐུབ་དེ་ལག་ལེན་ལ་སྐྱེལ་དགོས་ཟེར་བ། དེ་ག་རེ་ཟེར་ག་རེ་ཐོག་ནས་ཡིན་ན་གཞན་མའི་ཉོ་ལེན་བྱེད་ཡ་དེ་ལ་ད་འདྲ་མི་འདྲ་ཡོད་ར། ཟང་ཟིང་གི་སྦྱིན་པ་ཆོས་ཀྱི་སྦྱིན་པ་མི་འཇིགས་པའི་སྦྱིན་པ་ཡོད། རོགས་པ་བྱེད་ཡ་འདྲ་མི་འདྲ་ཡོད་ར། དེ་འདྲ་ཡིན་ཙང་ནས་གང་ཐུབ་ཐུབ་ཀྱིས་དངོས་གནས་ལག་ལེན་ལ་བསྐྱལ་ནས་ཕར་གཞན་ལ་རོགས་པ་བྱེད་ཡ། ད་རོགས་པ་བྱེད་པའི་བརྒྱུད་རིམ་གྱི་ནང་ལ་སོ་སོ་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་ན་ཡང་དེ་དཀའ་ངལ་དེ་གདོང་ལེན་བྱས་ནས་སྣང་མེད་བཏང་ཡ། དཀའ་ངལ་གདོང་ལེན་བྱེད་ཡ་དེ་འདྲའི་འདྲ་པོ་ཅིག་ནས་འགོ་བཙུགས་ཐུབ་པ་ཡིན་ན། ཨ་ནི། ད་གིན་ག་རེ་ཟེར་དགོས་རེད། གཞན་གཅེས་འཛིན་དང་ཨ་ནི་ཅིག་གཏོང་ལེན་དང་བྱང་ཆུབ་སེམས་མཆོག་གི་ཉམས་ལེན་འདྲ་པོ་དེ་ལག་ལེན་ལ་བསྐྱལ་འགོ་ཚུགས་ཀྱི་ཡོད་རེད། དེ་བཙུགས་ཀྱི་ཡོད་ས་རེད་ད། དེ་ཡིན་ཆེད་བྱམས་པ་ཆེན་པོ་དེ་སྒོམ། དེ་ནི་བདེ་བ་ཐམས་ཅད་ཕར་སྤྲད་ཡིན། རོགས་པ་བྱས་རེད་ད། སྦྱིན་པ་གཅིག་པོ་གིས་མ་རེད་འོང་། ད་དེ་ནི་འགོ་ཚུགས་དགོས་རེད་ད། དེ་འདྲའི་བྱེད་ཐུབ་ན་དེ་ནི། དེ་ང་ཚོ་འཇིག་རྟེན་སྤྱིའི་བྱ་བ་ཁ་ཤས་དོན་ལ་གནས་པ་ཟེར་འདི་ཆགས་ཡོད་ར། ད་འདི་རེད་ད། འདིའི་ཚིགས་བཅད་དེ་ལ་ངས་ག་རེ་བལྟ་དགོས་ཟེར་ན། གཞན་གཅེས་འཛིན་གྱི་འབྲས་བུ། དངོས་བརྒྱུད་ཀྱི་གཏོང་ལེན་བྱེད་ཚུལ། གཞན་གཅེས་འཛིན་གྱི་འབྲས་བུ། དངོས་དང་བརྒྱུད་པའི་སྒོ་ནས་གཏོང་ལེན་བྱེད་ཚུལ་དེ་རེད། ད་དངོས་སུ་གཏོང་ལེན་བྱེད་ཡ་དེ་དེ་བྱེད་དགོས་རེད་བ། དེ་གི་སོ་སོ་གི་གནས་སྟངས་འདྲ་པོ་གང་ལ་གང་འཚམ་བྱེད་ཐུབ་མཁན་ཞིག་དགོས་རེད་བ། དཀའ་ངལ་འདྲ་པོ་བྱས་ན་གང་ལ་གང་འཚམ་གཞན་གྱིས་གདོང་ལེན་བྱེད་ཐུབ་མཁན་ཞིག་དགོས་རེད་བ། དེ་དངོས་སུ་བྱེད། བརྒྱུད་པ་དེ་ད་གིན་བཤད་ཡ་དེ་རེད། གཞན་གཅེས་འཛིན་གྱི་འབྲས་བུ་དངོས་བརྒྱུད་ཀྱི་གཏོང་ལེན་བྱེད་ཚུལ། དངོས་དང་བརྒྱུད་པའི་སྒོ་ནས་གཏོང་ལེན་བྱེད་ཚུལ། ཡ། ད་མདོར་ན་དངོས་སུ་བརྒྱུད་པ་ཡི། ལྷས་ལྡན་མ་རྣམས་ཀུན་ལ་འབུལ། མ་ཡི་མངལ་དུ་སྡུག་བསྔལ་གྱི་གསང་། མ་ཡི་མངལ་དུ་སྡུག་བསྔལ་གྱི་གསང་བའི་བདག་ལ་ལེན་པར་ཤོག་ཟེར་འདུག་གསང་བའི་བདག་ལ་ལེན་པར་ཤོག་ཟེར། གསང་བའི་ཚིག་དེ་ནུས་པ་ཆེན་པོ་རེད་གསུང་གི་འདུག་གསང་བའི་གསང་བའི་གསང་བའི་ཟེར་ཚིག་ཅིག་འདུག་ཨ། ཁྱབ་བསྒྲགས་བཏང་དགོས་མ་རེད་ཟེར། ད་དེ་རིང་སང་ཉིན་ཁྱབ་བསྒྲགས་དང་པོ་ཁྱབ་བསྒྲགས་བཏང་དགོས་ཀྱི་འདུག་ཨ། སྒོར་མོ་གཅིག་མ་གཏོགས་མ་བཅད་ན་ཡང་པར་ཞིག་རྒྱག་ནས་འདིར་དྲ་རྒྱ་ཐོག་བཞག་དགོས་ར། དེ་མ་རེད་ཟེར། དེ་བྱས་ན་ད་འཇིག་རྟེན་ཆོས་བརྒྱད་ཀྱི་འདྲེ་དེ་ཡོད་རེད། སོ་སོ་གི་གང་བྱས་པ་དེ་སོ་སོས་བྱས་ཐོག་ན་འགྲིག་གི་རེད་མ་གཏོགས་མི་གཞན་པས་ཤེས་ན་འདྲ་མ་ཤེས་ན་འདྲ། བྱེད་མཁན་དེ་སོ་སོ་ཧ་གོ་ན་འདྲ་མ་གོ་ན་འདྲ་དེ་ཁྱད་པར་གང་ཡང་ཡོད་མ་རེད། གསང་བའི་བདག་ལ་ལེན་པར་ཤོག་ཟེར་ཡ་དེ་རེད། ད་དེ་རེད། ད་ཐ་མ་དེ། ད་གང་གི་ཉམས་ལེན་དེ་དག་ཆོས་བརྒྱད་དུ་མ་འདྲེས་པར་དགོས་པ་བསྟན་པ། ད་གོང་དུ་བཤད་པའི་ཉམས་ལེན་ཡོངས་སུ་རྫོགས་པ་དེ། འཇིག་རྟེན་ཆོས་བརྒྱད་དུ་མ་འདྲེས་པ་ཅིག་དགོས་ཀྱི་རེད་ཟེར་དེ་བསྟན་ཡ་དེ་རེད། བྱས་ཙང་དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་སྦགས་ཞེས་ཟེར་དེ་རེད། དེ་དང་པོ་དེ་རེད་སོང་ཨ། ཨ་ནི་དེའི་གང་དེ་ལ་ད་གོང་གི་ཉམས་ལེན་དེ་དག་བྱུང་ནའང་། ཨ་ནི་དཔེ་ག་རེ་ཟེར་འཁོར་གསུམ་མི་དམིགས་པའི་ཐོག་ནས། འཁོར་གསུམ་མི་དམིགས་པའི་རྒྱན་བཏགས་པའི་ཐོག་ནས་དེ་ནི་དཔེ་ཉམས་ལེན་བྱེད་ཐུབ་པ་ཡིན་ན། ཨ་ནི་དཔེ་མཆོག་ཏུ་གྱུར་པ་ཆགས་པ་རེད། འཁོར་གསུམ་མི་དམིགས་པ་ཟེར་དུས་སྐབས་ལ་ད། རེད་བ། དཔེར་ན། རང་གཅེས་འཛིན་འདྲ་བོ་ཅིག་ཡིན་ན་མ་རེད། གཞན་གཅེས་འཛིན་སྒོམ་མཁན་འདྲ་བོ་ཅིག་ལ་བསམ་བློ་བཏང་ན་སྒོམ་པ་པོའི་རྐྱེན་གྱིས་གང་ཟག་སྒོམ་བྱའི་ཡུལ། སྒོམ་པའི་བྱ་བ། ཡོངས་རྫོགས་པའི་བདེན་སྟོང་མི་དམིགས་པའི་རྒྱན་བཏགས་པའི་ཐོག་ནས་ཕྱི་ནང་བདེན་གྲུབ་ཀྱིས་སྟོང་པ་སྒྱུ་མ་ལྟ་བུ་དེས་ཟིན་པའི་ཐོག་ནས་ཨ་ནི་ཉམས་ལེན་དེ་བྱེད་ཐུབ་པ་ཡིན་ན། དེ་ནི་ནུས་པ་ཆེ་བ་ཡོད་རེད། ཤུགས་ཆེ་བ་ཡོད་རེད། དེ་ནི་ཐབས་ཤེས་ཟུང་འབྲེལ་བྱ་དགོས་པ་རེད། ཕྱི་ནང་སྒྱུ་མ་ཤེས་པ་ཡིས། ཞེན་པའི་འཆིང་བ་ལས་གྲོལ་ཤོག་ཟེར་དུས་ད་ཞེན་པའི་འཆིང་བ་ལས་གྲོལ་དགོས། ཞེན་པའི་འཆིང་བ་ལས་གྲོལ་ཡ་དེ་གཙོ་བོ་དེ་ད་ཆོས་ཀྱི་བདག་འཛིན་ལས་གྲོལ་བ་དེ་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་ཤོག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་ཤོག་འདི་མཐར་ཐུག་གི་འབྲས་བུ་ཡིན་བསྟན་དགོས་པ་རེད། ཨ་ནི་བློ་སྦྱོང་ཚིག་རྒྱན་གཉིས་ཀྱི་ད་ག་རེ་ཟེར་དགོས་རེད། འབྲེལ་དུ་དེ་ཆགས་དགོས། ཡང་ད་དེ་དེའི་ཆེད་ཀྱི་ད་བློ་སྦྱོང་ཚིག་རྒྱན་མ་ནི་མདོ་སྡེ་ཞིག་བྱུང་ཡོད་རེད། བློ་སྦྱོང་ཚིག་རྒྱན་མ་ཅེས་བྱ་བ་བཀའ་གདམས་པའི་དགེ་བཤེས་བློ་གྲོས་མཚན་ལྡན་པ་རྫོགས་སོ། ད་དེ་མ་བརྗོད་ན་འགྲིག་ཡ་ཡ། ད་དོ་དགོས་ཤིག་ཤོར། གཅིག་བྱས་གཉིས་པ་དེ་ལ་ད་གིན་ག་རེ་མེད་འགྲོ་དགོས་མ་རེད། ད་དགོས་མ་རེད་ཤོར། ཁ་ཤས་དེ་དགོངས་དག་གནང་ནས། ད་དེ་ཡང་མ་རེད་ཤོར་དགོས་མ་རེད། ད་ནང་ལ་ཁོ་ཚོ་ཆིངས་ཡིག་དེ་འདི་ཚོ་མང་པོ་དེ་ནས་ད་སོ་ད་ལྟ་དེ་བཤད་མ་ཐུབ་བྱས། ད་དེ་སྲིད་རྗེས་འགྲོ་ཞུ་འགྲོ་སོ། དེ་ནས་མགྱོགས་པོ་ཁྲིད་ཉན་ས་རེད། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག་བསྐལ་པ་བྱེ་བ་བསམ་ཡས་སུ། ཆོས་བསྟན་མཛད་ཅིང་བཞུགས། ཆོས་བསྟན་མཛད་ཅིང་བཞུགས། ཆོས་བསྟན་མཛད་ཅིང་བཞུགས།